དེ་རིང་ཚིག་ཕྲད་ཞེས་སོགས་བཤད་ཡོང་གི། ཚིག་ཕྲད་ཞེས་སོགས་ཟེར་ཡ་དེ་སུམ་ཅུ་པའི་རྩ་བ་ནང་ལོགས་ལ་དངོས་སུ་བཤད་ཡོད་མ་རེད། དེ་འདྲ་མེད་པ་ཡིན་ཙང་ནས་དེ་ནས་ད་སུམ་ཅུ་པའི་འགྲེལ་པ་ག་འདྲས་སུ་བྲིས་ན་ཚིག་ཕྲད་ཞེས་སོགས་དེ་དངོས་སུ་བཤད་ཡོད་མ་རེད། ད་ལེགས་བཤད་ལྗོན་དབང་དྲུང་དུ་ག་ཚིག་ཕྲད་ཞེས་སོགས་དེ་ཚོ་གལ་ཆེན་པོ་བྱས། སུམ་ཅུ་པའི་རྩ་བ་ནས་བཤད་མེད་དུས་ག་ལ་ཁོ་ཁོ་རང་ས་བཅད་ཟེར་ཚིག་ཕྲད་ཞེས་སོགས་ཟེར་ནས་ཅིག་བཞག་ཡོད། གནའ་སྔ་མོའི་སུམ་རྟགས་དེ་ཚོ་ནང་འདི་ལ་ཚིག་ཕྲད་ཟེར་ལབ་ཤག་ཁ་སང་སྔ་མ་ལབ་ཡ་དེ་ཚོ་གང་ག་ཚིག་ཕྲད་རེད། འདི་ཚིག་ཕྲད་རེད་དེ། འདི་ལ་ཡ་དམིགས་བསལ་ཚིག་ཕྲད་ཟེར་ནས་ལབ་ཡ་ག་རེ་རེད། སུམ་ཅུ་པའི་རྩ་བའི་གཞུང་ལ་བཤད་མེད་འཇོག་གི་ཚིག་ཕྲད། བ་དེ། ཚིག་ཕྲད་ཀྱི་གོ་དོན་ཁ་སང་ཞུས་ཚར་ཡིན་པ་དེ། ཨ་ནི་འདི་ལ་ཚིག་ཕྲད་ཞེས་སོགས་སུམ་ཅུ་པའི་རྩ་བ་ན་མེད་འཇོག་གི་ཚིག་ཕྲད་ཁ་ཤས་སུ་ཚིག་དོན་རེ་བཤད་པ། འདི་ཚོ་སུམ་ཅུ་པའི་རྩ་བ་ནང་ལ་མེད་ན་ཡང་བཀའ་མདོ་རྒྱུད་བསྟན་བཅོས་འདི་ཚོ་མར་ཀློག་ཡོང་དུས་སྐབས་ལ་འདི་ཚོ་ཡང་སེ་ཡང་སེ་འོ་ལ་ཅེས་ཅེས་ཅེའོ་ཅེ་ན་ཅེས། ཞེས་ཞེས་ཞེའོ་ཞེ་ན་ཞེས། ཤེས་ཤེས་ཤེའོ་ཤེ་ན་ཤེས། དེ་ཚོ་ཡང་སེ་ཡང་སེ་ཡོང་གི་རེད། དེ་རྣམ་པ་གཞུང་ལྟ་གི་ཡོད་རེད་ད་དེ། ཤོག་གུ་ཤོག་ལྷེ་གཅིག་གི་ནང་ལོགས་ལ་འདི་འདྲའི་ཚིག་གཅིག་སླེབས་མེད་པ་ཁྱོན་ནས་དཔེ་སྲིད་གི་མ་རེད། དེ་ཚོ་ཡང་སེ་ཡང་སེ་སླེབས་དགོས་རེད། ཡིན་ན་ཡང་སུམ་ཅུ་པའི་རྩ་བ་ནང་བསྟན་ཡོད་མ་རེད། དེ་ནས་སྔོན་གྱི་ལོ་ཙཱ་བ་དེ་ཚོ་བཀའ་མདོ་རྒྱུད་བསྟན་བཅོས་ནང་བེད་སྤྱོད་གཏོང་བཞིན་འཇུག་དེ་ཚོ། འགའ་ཞིག་གི་མཁས་པ་དེ་ཚོ་གིས་འདི་ཚོ་དོན་དག་ག་བ་ལ་བེད་སྤྱོད་གཏོང་དུས། བརྟག་དཔྱད་གཏོང་ཡ་གཅིག་དེ་ཐོག་བཏང་། གཉིས་པ་དེ་རྗེས་འཇུག་ག་རེ་གི་མཐའ་ལ་འདི་ཚོ་ག་རེ་བེད་སྤྱོད་གཏོང་གི་འདུག་དེ་བརྟག་དཔྱད་གཏོང་ཡ་གཉིས་ཀྱི་ཐོག་ནས་གཏོང་བ་རེད། དེ་ནང་ལ་བརྟག་དཔྱད་གཉིས་པ་དེ། རྗེས་འཇུག་གི་མཐའ་ལ་ག་འདྲ་ཚོ་བེད་སྤྱོད་གཏོང་འདུག་བལྟས་ཡོང་དུས་སྐབས་ལ་རྗེས་འཇུག་མོ་ཡིན་མཁན་དེ་ཚོ་མང་ཆེ་བ་ཅིག་གི་མཐའ་ལ་ཞེ་ཞེ་ཞེ་འོ་ཞེ་ན་བྲིས་ཏེ་བྲིས་འདུག་རྗེས་འཇུག་ཕོ་ཡིན་མཁན་དེ་ཚོ་གང་ཡིན་པ་དེ་མཐའ་ལ་ཅེ་ཅེ་ཅེ་འོ་ཅེ་ན་ཅེས་ཏེ་བྲིས་ཡོད། ད་རྗེས་འཇུག་ཕོ་གི་ནང་ས་དེ་ལ་དམིགས་བསལ་ཞེ་ཞེ་ཞེ་འོ་ཞེ་ན་ཞེས་རྗེས་འཇུག་མཐའ་ལ་བེད་སྤྱོད་གཏོང་ཐུབ་དེ་འདྲ་ཅིག་བྲིས་ཡོད། དེ་ལ་བལྟས་བྱས་ནས་ལོ་ཙཱ་བ་དེ་ཚོ་གི་འབྲི་སྟངས་དེ་ལ་བལྟས་བྱས་ནས་དེའི་ཕྱིས་སུ་བརྡ་སྤྲོད་བཟོ་སྟངས་དེ་ཚོ་གི་ད་མ་སྒྲིག་གཞི་འདྲ་པོ་ཅིག་བཟོ། ཨ་ནི་རྗེས་འཇུག་ག་ཟེར་དགོས་རེད། ང་ན་མ་ག་ར་ལ་མོ་ཡིན་མཁན་དང་མ་ནིང་ཡིན་མཁན་དེ་ཚོ་དང་རྗེས་འཇུག་མིན་མཁན་དེ་ཚོ་ལ་ཞེ་ཞེ་ཞེ་འོ་ཞེ་ན་ཞེས་བཟོ་དགོས་ཡ་བྱས་ནས། གཏན་འབེབས་ཟེར། གཏན་འབེབས་ཟེར་ས་ཁུངས་དེ་སུམ་ཅུ་པའི་རྩ་བ་ནང་ཡོད་མ་རེད་དེ། ཨ་ནི་བཀའ་མདོ་རྒྱུད་བསྟན་བཅོས་དེ་གའི་ནང་ལོགས་ལ་ལོ་ཙཱ་བའི་གསུང་རབ་བེད་སྤྱོད་བྱེད་པའི་སྐབས་ལ་ཐ་སྙད་ཚིག་ཕྲད་དེ་ཚོ་ཡང་སེ་ཡང་སེ་བེད་སྤྱོད་བཏང་བ་རེད། བེད་སྤྱོད་བཏང་དུས་སྐབས་ལ་གཏོང་ལུགས་གཏོང་ཐབས་དེ་རྗེས་འཇུག་འདི་འདྲའི་གི་མཐའ་ལ་ཞེ་ཞེ་ཞེ་འོ་དེ་བེད་མེད་དོ། རྗེས་འཇུག་དེ་ནས་ཕོ་ཡིན་མཁན་ག་ད་བ་ད་དྲག་དེ་འདྲ་ཡིན་མཁན་མཐའ་ལ་ཅེ་ཅེ་ཅེ་འོ་དེ་བེད་སྤྱོད་བཏང་བ་རེད། རྗེས་འཇུག་ས་གཅིག་པོ་ཅིག་མཐའ་ལ་ཞེ་ཞེ་ཞེ་འོ་ཞེ་ན་ཞེས་དེ་བེད་སྤྱོད་བཏང་བ་རེད། འོ་དེ་འདྲའི་བྱས་བྱས་ནས་ད་འདི་གཏན་འབེབས་ཟེར་དགོས་ཀྱི་ཡོད་ན་སྒྲིག་འཛུགས་ཟེར་དགོས་ཀྱི་ཡོད་ན་ལོ་སོ་ཟེར་དགོས་ན་དེ་གཙང་མ་བྱས་ནས་ཕར་བཟོ་བྱེད་ལ་ག་རེ་བྱ། ད་གཉིས་པ་དེ་དོན་དག་གི་ཐོག་ནས། དོན་དག་གི་ཐོག་ནས་ད་ཅེ་ཅེ་ཅེ་འོ་ཞེ་ཞེ་ཞེ་འོ་འདི་ཚོ་ག་ག་བ་བེད་སྤྱོད་གཏོང་བྱ་འདུག་ད་དེ་ཐུབ་པའི་ཅེས་ཞེས་ཞེས་དེ་ཚོ་བེད་སྤྱོད་གཏོང་ས་ཁོང་ཚོ་གོ་བ་ཅི་རེད། ཨ་ནི་ཅེས་ཞེས་ཞེས་གོ་བ་ཅི་རེད། ཅེ་འོ་ཞེ་འོ་ཤེ་འོ་གོ་བ་ཅི་རེད། ཅེ་ན་ཞེ་ན་ཤེ་ན་གོ་བ་ཅི་རེད། ཅེས་ཞེས་ཞེས་སུ་གོ་བ་གཅིག་པ་རེད། ཁོ་རྗེས་འཇུག་མཐའ་ལ་ཐོབ་ཐང་མ་འདྲ་བའི་ཁྱད་པར་ཙམ་རེད་མ་གཏོགས། དེ་འདྲ་བྱས་བྱས་ནས་ད་ག་རེ་ཟེར་དགོས་རེད། གཏན་འབེབས་བྱས་པ་རེད། ད་དེ་ང་ཚོ་མ་ཤེས་ཚ་བོ་ར་ཟེར་ནས་བཤད་ཁ་ཅིག་ཨ་ནི་དཀའ་གནད་གསལ་བའི་མེ་ལོང་ནང་ལ་ཚིག་ཕྲད་ཞེས་སོགས་འདི་དེ་བསྟན་པ་རེད། ཨ་ནི། ང་ན་ང་ན་མ་ག་དང་ར་ལ་མཐའ་མེད་མཐའ་ཞེ་ཞེ་ཞེ་འོ་ཞེ་ན་མཐའོ། ག་ད་བ་དང་ད་དྲག་མཐའ་ཅེ་ཅེ་ཅེ་འོ་ཅེ་ན་མཐའོ། ས་མཐའ་དམིགས་བསལ་ས་མཐའ་དམིགས་བསལ་ལ་ཞེས་མ་གཏོགས་ཨ་ནི་ཞེས་མ་གཏོགས་ཞེ་ཞེ་ཞེ་འོ་ཞེ་ན་མཐའོ། ཡིན་ཟེར་བ། འོ་དེ་འདྲ་ལབ། ད་ཨ་ནི་དེ་ཡི་དོན་དག་འདི་འདྲ་བྱེད་པ་ཤོག་སྟངས་འདྲ་ཟེར་བཤད་ན་ཚིག་ཕྲད་ཞེས་སོགས་དེ་ལ་ཚིག་ཕྲད་བསྡོམས་པས་ག་ཚོད་ཡོད་རེད་ཟེར་ན་15་ཡོད་རེད། ཅེ་ཅེ་ཅེ་འོ་ཅེ་ན་ཅེས། ཞེ་ཞེ་ཞེ་འོ་ཞེ་ན་ཞེས། ཤེ་ཤེ་ཤེ་འོ་ཤེ་ན་ཤེས། ལྔ་གཅིག་ལྔ་གཉིས་ལྔ་གསུམ་15་ཡོད་རེད། དེའི་ནང་ལ་དེའི་ཕྱིས་སུ་ཆ་འགའ་ཤེས་ས་ཞེས་ཤེས་དེ་ཚིག་ཕྲད་ནང་ལོགས་ལ་བེད་སྤྱོད་གཏང་གི་ཡོད་མ་རེད། ས་ཞེས་རིགས་པའི་ཤེས་པ་དང་ཚིག་ཕྲད་ཡི་ཤེས་གཉིས་ཕན་ཚུན་ནོར་འགྲོ་ས་རེད་དྲན་ནས་དེ་འདྲའི་མ་ནོར་བའི་ཆེད་དུ་འདིའི་ཚ་ར་ཆ་འགའ་ཤེས་ས་ཞེས་ཞེས་བྲིས་ཡོད་རེད། དེ་ཕར་དཔེ་བཞག་ན་འདི་ལ་བཞི་ཆགས་འདུག་པ་རེད། ཨ་ནི་ད་བསྡོམས་པའི་ཚིག་ཕྲད་14་རེད། དེ་རིང་རྣམ་པ་ཚོ་བཤད་དེ་ཚིག་ཕྲད་14་དེ་ཞུ་གི་ཡིན་ཟེར་བ། འོ་ཡ། དང་པོ་ཚིག་ཕྲད་14་དེ་ངོ་སྤྲོད། ཅེ་ཅེ་ཅེ་འོ་ཅེ་ན་ཅེས། ཞེ་ཞེ་ཞེ་འོ་ཞེ་ན་ཞེས། ཤེ་ཤེ་ཤེ་འོ་ཤེ་ན་ཤེས། བློ་ལ་ཟིན་ཚར་བ། དེའི་ནང་ལ་ཤེས་དེ་ད་ལྟ་བེད་སྤྱོད་གཏོང་དགོས་མ་རེད། སྔོན་མ་གསུང་རབ་ནང་ལ་བེད་སྤྱོད་གཏོང་ཡོད་ལ་དེ་ཚོ། འོ་དེ་ཕར་དཔེ་བྱས། ད་14་བྱས། 14་དེ་ཚོ་འཇུག་སྟངས་ག་འདྲ་རེད་ཟེར་ན་དང་པོ་སྒྲ་གི་འཇུག་སྟངས་རེད། རྗེས་འཇུག་ང་ན་མ་ག་ར་ལ། རྗེས་འཇུག་མེད་མཁན་དེ་ཚོ་ཁྱེར་ཤོག་ན་ཞེ་ཞེ་ཞེ་འོ་ཞེ་ན་ཞེས་བྲི་དགོས་ཏེ། ཁྱོད་ཕར་དཔེ་ཆ་བྲི་ཐུབ་ན་ཕར་བྲིས་གི། དཔེར་ན་ང་ལ་ཡིན་ན། ང་གི་རྗེས་ལ་ཞ་གི་གུ་ཞ་ཐོབ་དགོས་ར། ཨོ་ཡ། དེ་ནས་ ཐང་ཞིག་ལ་སོན་པ་ཡིས་ཤ་ཀི་ཤ་ཀི་ཐང་ཞིག་ལ་སོན་པ་ཡིས་ད། ཨ་ནི་མིག་གིས་མཐོང་བཞིན་ཡིན་ཟེར། ཨ་ནི་བྱེ་བྲག་སྨྲ་བས་མིག་གིས་གཟུགས་མཐོང་ཞེས་པའོ། འདི་གི་དང་པོ་གོ་དོན་རེ་རེ་རེ་ཕར་བཤད། གཅིག་ཟེར་ཡ་དེ། འོ་རེད། གོ་དོན་ནི་གཅིག་ཟེར་ཡ་དེ། གོ་བ་དང་པོ་དེ་གྲངས་ཀ་གི་དོན་དག་རེད། ཉུང་ཚད་ཀྱི་དོན་དག་རེད། དཔེར་ན་མི་ཞིག་ཟེར་ན་གྲངས་ཀ་གཅིག་རེད་བ། ཨ་ནི་མི་དག་ཟེར་ན་གཉིས་རེད་བ། མི་རྣམས་ཟེར་ན་གསུམ་རེད་བ། འོ་བྱས་ཙང་གཅིག་ཟེར་ཡ་དེ་ཉུང་ཚད་རེད། གཅིག་ལ་དེ་སྐབས་དེ་ལ་གང་ངན་གྱི་དྲི་དགོས་མ་རེད། མི་ཞིག་མཐོང་སོང་ཟེར་བ་དང་། སྟག་གཅིག་སླེབས་སོང་ཟེར་བ་དང་། རྗེས་འཇུག་མཐའ་ལ་བརྟེན་ནས་སྟག་གཅིག་ཟེར། མི་ཡིན་ན་མི་ཞིག་ཟེར། ཨ་ནི་དཔེར་ན་ཁྱི་འདྲ་ཅན་ཁྱི་ཞིག་འདྲ་དྲན་བྱུང་ཟེར། གཅིག་ཚིག་རེད། གཉིས་པ་དེ་བྱས་ན་ཅིང་ཞིང་ཞེས་ས་དེ་ལྷག་བཅས་ཀྱི་སྒྲ། ཁ་སང་སྔ་མ་ང་ཚོས་བྲིས་ཚར་ཡིན་པ། ཡར་ལངས་ཏེ་གད་རྒྱག་ཡར་ལངས་ནས་གད་རྒྱག་ཡར་ལངས་ལ་གད་རྒྱག་ཡར་ལངས་ཤིང་གད་རྒྱག་ལྷག་བཅས་ཀྱི་སྒྲ། ཅེས་གོ་ཞེས་གོ་ཆེ་གོ་ས་དེ་ག་རེ་རེད་ཟེར་ན། དེ་རེད། ཟེར་རོ་ཟེར་ཡག་དོན་དག་རེད། ཨ་ནི་ལྟོ་བདེ་བ་ལ་བུམ་པ་ཞེས་བྱའོ་ཟེར། ཨ་ནི་ལྟོ་བདེ་བ་ལ་བུམ་པ་ཞེས་བྱའོ་ཟེར། ཨ་ནི་ག་རེ་ཟེར། འདི་ནི་དཔེར་ན་བྱེ་བྲག་སྨྲ་བས་མིག་གིས་གཟུགས་མཐོང་ཞེས་བྱའོ་ཟེར། ཟེར་རོ་ཟེར་དང་གོ་གཅིག་པ་རེད། ཞེས་ཟེར་རོ། ཨ་ནི་ཅེ་ན་ཞེ་ན་ཆེ་ན་ཟེར་དེ་ཟེར་ན་ཟེར་དང་གོ་གཅིག་པ་རེད། གཞི་གྲུབ་ན་རྟག་པ་ཡིན་པས་ཁྱབ་ཞེ་ན། གཞི་གྲུབ་ན་རྟག་པ་ཡིན་པས་ཁྱབ་ཅེ་ན་ཟེར་དང་། ཟེར་ན་ཟེར་གོ་གཅིག་པ་རེད་ཁོ། འབྲི་སྟངས་མ་འདྲ་བ་ཙམ་རེད་མ་གཏོགས། འབྲི་སྟངས་མ་འདྲ་བ་དེ་ཡང་རྗེས་འཇུག་གི་མཐའ་ལ་ངོ་སོ་ནས་བྲིས་དགོས་རེད། མ་གཏོགས་དོན་དག་གཅིག་པ་རེད། དེ་ནས་ཅིང་ཞིང་ཞེས་ས་ནི་དེ་སྐད་ཅེས་བྱ་བ། ཨ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཏིང་འཛིན་མངོན་པར་རྟོགས་པའི་རྒྱན་ཅེས་བྱ་བ་བཞུགས་སོ་ལ། རྒྱན་ཅེས་བྱ་བ་བཞུགས་སོ་ཟེར་ལ་ཡོད། ཨ་ནི་ཁོ་ཡི་མིང་ལ་བློ་བཟང་ཞེས་བྱའོ། ཨ་ནི། སྲ་ཞིང་རིང་བ་ལ་མཆུ་ཞེས་བྱའོ་ཟེར། ད་སྲ་ཞིང་རིང་བ་ལ་ག་སོང་། སྲ་ཞིང་རང་གི་ངོ་བོ་འཛིན་པ་ལ་མཆུ་ཞེས་བྱའོ་ཟེར། འོ་དེ་ནི་ག་ད་འདི་བྱ་འདྲ་བ་ཞེ་ས་ཞེས་ཞེས་ཟེར་ལགས་ཤོག་ན་སྔ་མ་སུ་རང་གི་བྱ་འདྲ་བ་ཞེ་ས་ཞེས་ཞེས་བྲིས་ཞེས་ཟེར་བ། འོ་ཡ། དོན་དག་དེ་རེད། དེ་ནི་རྗེས་འཇུག་མཐའ་ལ་ཐོབ་ཐོབ་དེ་དཔེར་ན་མིག་གིས་གཟུགས་མཐོང་ཞེ་ན། ཨ་ནི་མིག་གིས་གཟུགས་མཐོང་ཞེས་པའོ། མིག་གིས་གཟུགས་མཐོང་ཞེ་ན། མིག་གིས་གཟུགས་མཐོང་ཞིང་། མིག་གིས་གཟུགས་མཐོང་ཞེས་ཟེར། གོ་ཤེས་ས་ཨ་རེད། འོ་ཡ། དེ་འདྲ་གཅིག་གཅིག་པོ་གཅིག་དཔེ་སུ་བྲིས་ན་དེ་ནི་དེ་གང་ག་རེད་འདྲ་ཆུ་ས་རེད་འོ་ད། འོ་ཡ། མིག་གིས་གཟུགས་མཐོང་གཅིག་པོ་རེད་ར། མིག་གིས་ཀྱང་མིག་ཞིག་གིས་ཟེར་ན་མིག་གཅིག་གིས་ཟེར། མིག་གཅིག་གིས་གཟུགས་མཐོང་། གཟུགས་མཐོང་ཞིང་། ལྷག་བཅས་དེ་གཅིག་པ་རེད། གཟུགས་མཐོང་ཞེས་ལག་པ་བསྙབས་པ་རེད་ད་བ། དེ་ནས་མིག་གིས་གཟུགས་མཐོང་ཞེས་པའོ། མིག་གིས་གཟུགས་མཐོང་ཞེ་ན། མིག་གིས་གཟུགས་མཐོང་ཞེས་ཟེར། འོ་ཅི་ཟེར། ང་ཚོ་དཔེ་ཆ་ནང་ལ་སླེབས་ཀྱི་ཡོད་ར་དེ་ཚོ། འོ་ཡ། མིག་གཅིག་གིས་གཟུགས་མཐོང་ཞེས། ཨ་ནི་ཟ་ཟ་སྟེ། མིག་གིས་གཟུགས་མཐོང་ཞེས་པའོ། མིག་གིས་གཟུགས་མཐོང་ཞེ་ན། མིག་གིས་གཟུགས་མཐོང་ཞེས་ཟེར། གོ་ཤེས་ས་ར་དེ་དེ་ལྟར་ཏེ། ད་ཁོ་རྗེས་འཇུག་གི་མཐའ་ལ་དཔེར་ན། རྗེས་འཇུག་ང་མཐའ་དེ་འདྲ་ཞེས་ཞེས་བྱེད་དགོས་ཞེ་ན་ཞེས་འབྲི་དགོས་ཀྱི་འདུག་རྗེས་འཇུག་གང་ཡང་མཐའ་བ་ནི་དེ་ར་ག་ཟེར་བ། ཅག་གི་ཅག་གི་ཅིག་བྲིས་དགོས་ར། མིག་གིས་ཅི། ཤེས་ས་ར་བ་དེ། འོ་ཡ། དེ་ཧ་གོ་བ་བྱེད། རྗེས་འཇུག་མཐའ་འགྲོ་སྟངས་དེ་ཧ་གོ་སོང་བ་དེ། འདི་སྟོན་པ་ཧ་གོ། འོ་ཡ། དེ་ཧ་གོ་བ་བཟོ་ཚར་གྱི་ད། དང་པོ་དེ་ག་རེ་བཤད་ཡོང་གི་ཟེར་ན། འདི་སོགས་དེ་བཤད་ཡོང་གི། དོན་གྱི་གཞུང་ཚིག་དེ་བཤད་ཡོང་དུས་སྐབས་ལ་ཅེས་ཞེས་ཞེས་སོགས་དེ་བཤད་ཡོང་གི། དེ་ལྟར་ཅེས་ཞེས་ཞེས་སོགས་དེ་རྗེས་འཇུག་མཐའ་ལ་འབྲི་སྟངས་ཁ་ཁ་རེད་མ་གཏོགས་དོན་དག་གཅིག་པ། དོན་དག་ཁོ་ལ་གོ་བ་ག་ཚོད་ཡོད་རེད་ཟེར་ན། འདི་རེད། ཅེས་ཞེས་ཞེས་སོགས་དང་། གོ་བ་མི་འདྲ་བ་གཉིས་ཡོད་རེད། གཅིག་ཚིག་དང་གཅིག་བྱས་སྐུལ་ཚིག་གཉིས་ལ་འཇུག་རེད། གཅིག་ཚིག་ཟེར་ན་མང་ཚིག་ཉུང་ཚིག་གཉིས་ཀྱི་ནང་ལོགས་ལ་ཉུང་ཚིག་དཔེར་ན་སྟག་ཅིག་སླེབས་སོང་ཟེར་ལབ་ཀྱི་འདུག་སྟག་ཅིག་སླེབས་སོང་། དམ་ཅིག་སླེབས་སོང་ཟེར། གཟིག་ཅིག་སླེབས་སོང་ཟེར། དེ་ནས་ཞ་ཞིང་ཕོ་ཞུས་ཟེར། ཞི་ཞིང་ཕོ་ཞུས། འོ་དེ་ཚོ་ད་རྗེས་འཇུག་ག་གི་རྗེས་ལ་ཅ་འཁྲིད་དགོས་འདུག་ཐ་མའི་རྗེས་ལ་ར་འཁྲིད་དགོས་འདུག་རྗེས་འཇུག་ས་གི་རྗེས་ལ་ཤི་འཁྲིད་དགོས་ཁྱད་པར་རེད་མ་གཏོགས་དོན་དག་གཅིག་ལ་ཡི་དོན་དག་ཤེས་སོང་། རྟགས་ཀྱིས་ལས་སོ། ཨ་ནི་ཞ་ཞིང་ཕོ་སོང་། ལས་ཀ་ཞིག་ལས། ལས་ཤིག་ལས་སོགས་ཞུས་ཟེར་རོ། ལས་ཀ་འདྲ་ཡིན་ན་ལས་ཤིག་ལས་སོགས་ཞུས་ཟེར་ད། གཅིག་ཚིག་དོན་དག་གྲངས་ཀ་གཅིག་ལ་ཡི་དོན་དག་གོ་བ་གཉིས་པ་དེ་སུ་ལ་འགྲོ་དགོས་རེད་ཟེར་ན་ཅི་ཞིག་ཞིག་ཟེར་ཏེ་སྐུལ་ཚིག་ལ་འགྲོ་དགོས་རེད། སྐུལ་ཚིག་ཟེར་ན་བརྒྱུད་སྐུལ་བྱེད་ཡ། སྐད་ཆ་བཤད་ཅིག་ལབ་དགོས་འདུག་ཁྱེད་རང་སྐད་ཆ་བཤད་འདོད་མེད་ན་ཁྱེད་རང་སྐད་ཆ་བཤད་ཅིག་ཁྱེད་རང་ནང་ལ་དགེ་རྒན་གྱི་རྩོད་པ་རྩོད་ཤིག་ཟེར་ར་ལབ་གི་རེད་བ། རྩོད་ཅིག་ཟེར་ལབ། རྗེས་འཇུག་ད་རེད་བ། རྩོད་ཅིག་སྐུལ་ཚིག་ད་ག་ནང་བཞིན་གྱི་ཁ་ལག་ཟོ་ཞིག་ཟེར་ལབ་དགོས་འདུག་སྐུལ་ཚིག་མིག་གི་གཟུགས་ལ་ལྟོས་ཤིག་ལབ་དགོས་འདུག་སྐུལ་ཚིག་རེད་བ། དེ་ཡིན་ཙང་ཅི་ཞིག་ཞིག་ཟེར་ཏེ་གོ་བ་གཉིས་པ་སུ་ལ་གོ་དགོས་རེད་ཟེར་ན་སྐུལ་ཚིག་ལ་གོ་རེད། གོ་བ་དང་པོ་དེ་གཅིག་ཚིག་ལ་གོ་རེད། འདི་གསལ་པོ་ཆགས་སོང་བས། འདི་ཧ་གོ་ན་ད་འདི་ཚོ་ག་རེ་བྱེད་ཀྱི་ཡོད་མ་ཕ་གི་ཕ་གི་བཤད་ཚར་ད། འདི་བྲིས་ཚར་ཡིན། བྲིས་ཚར་ཡིན། འོ་ཡ། གཉིས་པ་དེ་ལྷག་བཅས་ད་གིན་ཅིག་ཞུས་ཚར་རེད་པ། མ་རེད། ལྷག་བཅས་མ་རེད། ཅིང་ཞིང་ཤིང་ཟེར་དེ། ཅིང་ཞིང་ཤིང་ཟེར་དེ་སུ་ར་ནང་མང་པོ་སླེབས་བསྡད་པ་དེ་དོན་དག་དེ་ག་ལ་བྲིས་ཡོད་རེད་ཟེར་ན་ལྷག་བཅས་ཀྱི་དོན་དག་ཐོག་ལ་འདིར་བྲིས་ཡོད་རེད། བྱས་ཙང་འདི་གི་དོན་དག་དེ་ག་རེ་རེད་ཟེར་ན་ལྷག་བཅས་དང་དོན་དག་གཅིག་པ་རེད། ཤེས་ས་རེད་བ། དེ་ཅིང་ཞིང་ཤིང་ཟེར། དཔེར་ན་ཆ་བཞག་ན་དད་ཅིང་བགྱིས་ཟེར། ཨ་ནི་ཕྱི་ཡི་རི་དྭགས་དད་ཅིང་བགྱིས་ཟེར། དད་ནས་བགྱིས་ཟེར། དད་དེ་བགྱིས་ཟེར་ཡོད་རེད་བ། དེ་ལ་དད་ཅིང་བགྱིས་ཟེར་ཟེར་བྲིས་ཆོག་རེད། འོ་ཡ། དེ་ག་ནང་བཞིན་བྱ་གི་ཕྱིར་ན་ཡ་ཆེ། མིག་གིས་ལྟ་ཞིང་སོང་ཞིང་། མིག་གིས་གཟུགས་ལ་ལྟ་ཞིང་ལྟ་ཞིང་སོང་བ་ཡིས། ལྟ་ཞིང་ལྟ་ཞིང་སོང་བ་ཡིས། མིག་གིས་གཟུགས་ལ་ལྟ་ནས་སོང་ཞིང་། མིག་གིས་གཟུགས་ལ་ལྟ་ཞིང་སོང་། མིག་གི་ལམ་ལ། མིག་གི་ལམ་ཀ་ལ་ལྟ་ཞིང་སོང་ཞིང་། ལྟ་ནས་སོང་ཞིང་། ལྟ་སྟེ་སོང་ཟེར་བ་དང་གོ་བ་གཅིག་པ་ཞིག་ཟེར་བ། ཨ་ཅེ། ད་གསུམ་པ་ཤ་གི་ཤ་ང་ཡེ་ཤེས། ཨ་ནི་བལྟས་ཤིང་མཐོང་། དཔེ་ཆ་ལ་བལྟས་ཤིང་དོན་དག་དེ་མཐོང་ཞུས། དཔེ་ཆ་ལ་བལྟས་ནས་དོན་དག་མཐོང་། དཔེ་ཆ་ལ་བལྟས་ཏེ་དོན་དག་མཐོང་། དོན་དག་མཐོང་། དཔེ་ཆ་ལ་བལྟས་ཤིང་དོན་དག་མཐོང་། དོན་དག་མཐོང་། ཨོ་བྱས་ཙང་དེ་གང་ག་ལྷག་བཅས་དེ་གཅིག་པ་རེད། ཨ་ནི་ཤིང་ཟེར་མཁན་དང་ཞིང་ཟེར་མཁན་དང་ཅིང་ཟེར་མཁན་དེ་ག་རེ་བྱས་ནས་ཐོགས་པ་རེད་ཟེར་ན། རྗེས་འཇུག་ད་དང་ག་དང་ས་དང་རྗེས་འཇུག་མ་འདྲ་བ་ལ་བརྟེན་ནས་ཁོང་ཚོ་ཡིག་གཟུགས་འགྱུར་བ་ཐེབས་སོང་། དོན་དག་ཆ་ནས་གཅིག་པ་རེད་ཞེས་ཟེར་བ། འོ་དེ་ལྷག་བཅས་རྣམ་པ་མི་འདྲ་བ་གསུམ་དེར་ཁ་སང་གོང་ལ་ལྷག་བཅས་ཀྱི་སྐབས་ལ་འདི་ལྷག་བཅས་ལ་འཇུག་གི་རེད་ཟེར་ནས་ཞུས་རེད་བ། འོ་དེ། ད་དེའི་རྗེས་ལ་ཅེའོ་ཞེའོ་ཤེའོ་ཟེར་ནས་གསུམ་རེད། ཅེའོ་ཞེའོ་ཤེའོ་ཟེར་ནས་གསུམ་དེ་དོན་དག་ཐོག་ནས་བཤད་ན་ག་རེ་རེད་ཟེར་ན་ཟེར་རོ་ལ་ཡིན་གཅིག་པ་རེད། སྔོན་གྱི་བརྡ་སྤྲོད་ཀྱི་གཞུང་དེ་ཚོ་ནང་འདི་ཚོ་ལ་འགྲེལ་བཤད་ག་གེ་ཅིག་ཡོད་མ་རེད། ཡིན་ན་ཡང་གསུང་རབ་ནང་ལ་འདི་རིགས་ཚིག་ཕྲད་ཡང་སེ་ཡང་སེ་མང་པོ་སླེབས་ཡོད་རེད། བྱས་ཙང་དེ་གི་དོན་དག་ག་བར་བསྡད་ཡོད་རེད་ཟེར་ན། ཟེར་རོ་ཟེར་དེ་དང་བར་བསྡད་ཡོད་རེད། རྗེས་འཇུག་གི་མཐའ་ལ་བཞག་ཐོག་ད་དེ་ཚོ་མ་འདྲ་བ་སྦྱར་རེད་བ། འོ་ཡ། ཟེར་རོ་ཟེར་ནས་དཔེ་འདྲ་ཆ་བཞག་ན། ཨ་ནི། སྐད་ཆ་བཤད་ཅེའོ། སྐད་ཆ་བཤད་ཟེར་རོ། ཅི་ཟེར་རོ། ད་ནང་བཞིན་གྱི་ག་རེ་ལབ་ཟེར་རོ། ཨ་ནི། ཕྱི་རབས་པ་རྣམས་ཀྱིས་སྒྲ་བརྟག་ཅེས་ཟེར་བར་སྒྲ་བརྟག་ཅེའོ། ཁོང་ཚོས་སྒྲ་བརྟག་པ་རེད་ལབ་གི་རེད་བ། སྒྲ་བརྟག་ཅེའོ། རྗེས་འཇུག་ག་རེ་བ། སྒྲ་བརྟག་ཅེའོ། ཟེར་རོ་ཟེར། ད་ནང་བཞིན་གྱི། ཨ་ནི། ཁ་ལག་ཟ་ཞེའོ། ཨ་ནི་ཞོགས་ཀས་སྔ་པོ་ནས་ཁ་ལག་ཟ་ཞེའོ། ཉལ་ན། ཨ་ནི་ཁོ་ཡ་ཀ་ལས་སྟངས་དེ་འདྲས་ཀྱི་རྐྱེན་ཁོ་ལ་འདི་ཉལ་སུ་རེད། འདི་མ་འགྲིག་པ་རེད། མ་འགྲིག་པ་རེད་ཟེར་ཟེར། ཉལ་འགྲིག་པ་ཉལ་ཟེར་ཉལ་ཟེར་ན་མ་འགྲིག་པའི་དོན་དག་རེད། ཉལ་ཞེའོ། ད་འདི་ལ་ན་རོ་རྒྱག་ཀྱང་ཁོ་བསྡད་ས་རོ་ཅ་ལག་འདི་ཉལ་བ་ཡིན་ཟེར་ཟེར་གི་འདུག་འོ་ད་ཅེའོ་ཞེའོ་ཤེའོ་ཟེར་དེ་ཟེར་རོ་ཟེར་ཡ་དང་དོན་དག་གཅིག་པ་རེད། ཟེར་རོ་ཟེར་ཡ་དང་དོན་དག་གཅིག་པ་རེད། དེ་ནི་ཡང་རྣམ་པ་ཀུན་ཏུ་100%དེ་གཅིག་པ་མ་རེད། ཁོ་ཕྱོགས་དང་ཁྱབ་ཁོངས་གཅིག་པ་རེད་མ་གཏོགས་ཡང་། ཟེར་རོ་ལབ་ཡ་དེ་དེ་རེད། མི་གཅིག་གིས་མི་གཞན་དག་ལ་ཕར་བཤད་པ་ལ་ཟེར་རོ། རང་གིས་རང་གི་རང་ག་རེ་ཟེར་དགོས་རེད། ཕྱོགས་སྔ་མ་གི་འདོད་པ་དེ་དེ་གི་ཐོག་ལ་ཕར་བཀལ་ནས་རེད་བ། ཨ་ནི་ཁོང་དེ་འདྲས་ལབ་གི་ཡོད་རེད་ཟེར་ཡ་ཅིག་བྲིས་འོང་དུས་སྐབས་ཅེའོ་ཞེའོ། ག་རེ་ཟེར་དགོས་རེད། ཤེའོ་ཟེར་འདི་འབྲི་དགོས་ལ་གཙོ་ཆེ་ཤེས་ས་རེད་བ། དེ་ནས་ཟེར་རོ་ལབ་ཡ་དེ། དེ་ནས་ཕྱོགས་སྔ་མའི་གི་འདོད་པ་དེ་བཀག་པ། ཕྱོགས་སྔ་མའི་གི་གང་ཞིག་ཞེས་པ་དེ་ངོས་འཛིན་པ་ཙམ་མ་ཟད་དེའི་སྒང་ལ་ཟུར་ཟ་དང་དམའ་འབེབས་མཐའ་གཞུག་དེ་ལ་མཐོང་ཆུང་གི་རྣམ་པའི་ཐོག་ནས་ལབ་པ་རེད་ཟེར་བ། ཟེར་རོ། དཔེར་ན། བྱེ་བྲག་སྨྲ་བའི་གི་མིག་གིས་གཟུགས་མཐོང་ཟེར་རོ་ཟེར་ཁ་བྱས་ན། ད་དེ་ཁྱེད་ནི་སོ་སོ་ལ་འདོད་པ་མེད་པ་དང་ཕར་ཕྱོགས་ཀྱི་དེ་ལབ་མཁན་དེ་ལ་སྣང་བ་མ་འགྲོ་བའི་ཐོག་ནས་ད་ཁོའི་གི་འདོད་པ་དེ་ངོས་འཛིན་བྱས་པ་རེད། ཁྱེད་མིག་གིས་གཟུགས་མཐོང་ལབ་དགོས་རེད་མི་མཐོང་ལབ་ཁ་ཚུགས་ཅིག་ལ་ཡོད། བྱེ་བྲག་སྨྲ་བའི་ལུགས་མིག་གིས་གཟུགས་མཐོང་རེད་མི་མཐོང་རེད། མི་མཐོང་ལབ་དགོས་རེད། བྱེ་བྲག་སྨྲ་བའི་ལུགས་ཨེ། བྱེ་བྲག་སྨྲ་བའི་གི་དབང་པོ་གིས་གཟུགས་མཐོང་ལབ་དགོས་རེད་མི་མཐོང་ལབ། མདོ་སྡེ་པ་ཡན་ཆད་ཀྱིས་མིག་གིས་གཟུགས་མི་མཐོང་ལབ་དགོས་ར། མིག་དང་མིག་དབང་དེ་གཅིག་ར། མིག་གི་དབང་པོ་དེ་གཅིག་ར། ཨ་ནི་བྱེ་བྲག་སྨྲ་བ་ཡན་ཆད་ཀྱིས་མིག་མཐོང་ཡ་དེ་མིག་གི་ཤེས་པ་གིས་མཐོང་གི་རེད་མ་གཏོགས་མིག་གི་དབང་པོ་གིས་མཐོང་མ་རེད། མིག་གི་དབང་པོ་དེ་མིག་མཐོང་བར་བྱེད་པའི་གི་དེ་མ་ཐག་རྐྱེན་ར། མིག་མཐོང་བར་བྱེད་པའི་གི་རྐྱེན་གྲོགས་ཙམ་རེད་མ་གཏོགས་མིག་གཟུགས་དངོས་གནས་མཐོང་མཁན་དེ་མ་རེད་བ། བྱེ་བྲག་སྨྲ་བའི་ལུགས་ལ་མིག་གིས་གཟུགས་མཐོང་ལབ་དགོས་ར། བྱས་ཙང་འདི་གི་མདོ་སྡེ་པ་ཡན་ཆད་ཀྱིས་ཁོང་ཚོ་ལ་ཡང་མ་རུང་བའི་ཚུལ་བྱས་ནས་ལབ་ན། བྱེ་བྲག་སྨྲ་བའི་མིག་གིས་གཟུགས་མཐོང་ཟེར་རོ་ཟེར། ཁོང་ཚོ་ལ་མ་རུང་བ་བྱས་ལབ། བྱེ་བྲག་སྨྲ་བའི་མིག་གིས་གཟུགས་མཐོང་ཞེས་གོ་ཟེར་ན། ཁོ་ལ་མ་རུང་བ་དང་ཟུར་ཟ་བ་དང་མཐོང་ཆུང་གི་ཐོག་ནས་ལབ་ཡོད་མ་རེད། ཁོའི་གི་འདོད་པ་དེ་ངོས་འཛིན་པ་ཙམ་ཞིག་ལབ་པ་རེད་ཞེས་ཟེར་རོ། འོ་དེ་རིགས་ད་ནང་གསེས་ཀྱི་ཡང་ཆེ་ཆུང་དང་རིགས་མཐུན་གྱི་ཁྱད་པར་ཆུང་ཆུང་རེ་ཡོད་རེད། ཟེར་རོ་ཟེར་མཁན་འདི་དང་གཉིས་བྱས། འདིའི་སྐབས་ལ་ཡང་ཚིག་ཕྲད་དེ་ས་ཀ་མཉམ་དུ་བཤད་བྱས་ན། སུམ་ཅུ་པའི་གཞུང་དེ་ཚོ་ནི་དམིགས་བསལ་བཤད་ཡོད་མ་རེད། དཔེ་ཆ་ནང་ལ་ལབ་ཡོད། ལོ་གྲག་ཟེར་སོ་ཟེར། ལ་ན་རོ་ལོ་དང་གཅིག་བྱས། ག་ར་བཏགས་གྲ་ག་ས་གྲག་དང་གཉིས་བྱས། ཟ་འགྲོ་ཟེར་རོ་ཟེར་རོ་ཟེར་མཁན་དེ་ཚོ་དེ་མ་རུང་བའི་ཚིག་རེད། མཛད་རྩ་བ་ནང་གར། མགོ་འདི་མེད་ཨ་ཡོ་ག་རུ་ད་ནི་ཚིག་དེ་ཚོ་བརྗེད་ཚར་ལ། ཅི་ཡིན་ནོ་ལོ་ཟེར་ངེས་སུ་ཡོད་ག། འདི་ནི་བསྟན་པའི་སུས་སོ་ལོ་དེ་ག་རུ་མགོ་ནས་མགོ་ལ་ར་ཟེར་སུས་སོ་ལོ་ཟེར་ངེས་དེ། དེ་དུ་གསུངས་ཟེར་རོ་ཟེར་ངེས་དེ་སོང་འགྲོ་བ་གཅིག་པ་རེད། དེ་འདྲ་སུས་མེད་ན་ཡང་སུས་ཡོད་རེད་ཟེར་ནས་ཟེར་གི་ཡོད་རེད་ཟེར། དེ་ལ་ལུས་ལ་དུ་སྐྱེ་བོ་ཞེ་བོ་འདྲ་ཟེར་ལབ་ན་ཁོ་རང་འདྲ་མཉམ་འདྲ་བོ་ཞིག་ལ་ཟེར་རོ་སེམས་དུ་ཕ་ཤུགས་དེ་ལ་དམའ་འབེབས་དང་མཐོང་ཆུང་བྱས་ནས་ལབ་གོ། ལ་ན་རོ་ལོ་དེ་ཚོ་གོ་བ་གཅིག་པ་རེད། གྲག་ཟེར་མཁན་དེ་གོ་བ་གཅིག་པ་རེད། འོ་ཡ་དེ་བྱས། དེ་ནས་ད་དེའི་རྗེས་ལ་སྐྱེ་ན་ཞེ་ན་ཤེ་ན་ཟེར་གྱི་གསུམ་རེད། སྐྱེ་ན་ཞེ་ན་ཤེ་ན་ཟེར་གྱི་གསུམ་དེ། དོན་དག་བྱས་ན། ཟེར་ན་ཟེར་མཁན་དང་གོ་བ་གཅིག་པ་རེད། དཔེ་ཆ་ན་མང་པོ་སླེབས་ཡོད་ཀྱི། བྱེ་བྲག་སྨྲ་བའི་མིག་གིས་གཟུགས་མཐོང་ཞེ་ན་ཟེར་ལབ་དགོས་ར། མིག་གིས་གཟུགས་མཐོང་ཟེར་ན་ཟེར། འོ་དེ་ལ་ཞེ་ན། དཔེ་ཆ་ནང་ལ་སྐྱེ་ན་ཞེ་ན་ཤེ་ན་ཟེར་མང་ཆེ་བ་དེ་བྲིས་པ། ཟེར་ན་ཟེར་ན་ཞེ་དྲག་མང་པོ་བྲིས་ཡོད་མ་རེད། ང་ཚོས་སྐད་ཆ་བཤད་དུས་ག་རེ་ཟེར་ན་ཟེར་མཁན་དེ་ལབ་ཀྱི་རེད་བ། ཡི་གེ་ནང་མང་ཆེ་བ་དེ་སྐྱེ་ན་ཞེ་ན་ཤེ་ན་ཟེར་མཁན་དེ་བྲིས་ཡོད་རེད། དཔེ་ཆ་བཞག་ན། ཨ་ནི། སྐད་ཆ་བཤད་སྐྱེ་ན། འདི་གོ་བདེ་ཡག་ཙམ་མི་འདུག་ག་རེ་ལབ་དགོས་ས་རེད། དཔེར་ན། བུམ་པ་རྟག་པ་རེད་ཅེ་ན། བུམ་པ་རྟག་པ་རེད་ཟེར་ན་ཟེར་རོ། བུམ་པ་རྟག་པ་རེད་ཅེ་ན། བུམ་པ་རྟག་པ་རེད་ཟེར་ན་ཟེར། འོ་ཡ། ཁ་ལག་འདི་ཟ་ཞེ་ན་ཟེར། འོ་ཡ། དེ་ནས་ལས་ཀ་འདི་ལས་ན་ཉེས་འགྲོ་གི་རེད། འགྲིག་གི་མ་རེད་ཤེ་ན་ཟེར། འོ་ཡ། ཟ་ཟེར་ན། ཉེས་ཟེར་ན། བཤད་ཟེར་ན་ལས་ཀ་འདི་ཞེ་ས་རེད་བ། དེ་དཔེ་ཆ་ན་ཡང་སེ་ཡང་སེ་སླེབས་ཡོང་གི་རེད། འདི་གི་ཞེ་ན་ཤེ་ན་ཅེ་ན་ཟེར་མཁན་དེ་དོན་དག་ག་རེ་རེད་ལབ་ཞུ་ན། ཟེར་ན་ཟེར་ཡ་དེ་གཅིག་པ་རེད་ལ། ཟེར་ན་ཟེར་ཡ་དེ་གཅིག་པ་རེད་ཟེར། སྐྱེ་ལུགས་སྐྱེ་ལུགས་ག་འདྲ་རེད་ཟེར་ན་ཡང་། དེ་རེད། ཁོ་དོན་དག་ཤུགས་འདྲ་བོ་དེ་གཅིག་པ་རེད། ཡང་བེད་སྤྱོད་གཏོང་དུས་སྐབས་ལ་མ་འདྲ་བའི་ཁྱད་པར་ཡོད་རེད། རང་གིས་རང་ཉིད་ལ་དྲི་བ་བཏང་ན་ཞེ་ན་ཅེ་ན་ཟེར་དྲི་གི་རེད། ང་ཚོ་རྩོམ་བྲིས་དུས་རང་གིས་རང་ཉིད་ལ་དྲི་བ་བཏང་ཡོད་རེད། ཨ་ནི་དཔེར་ན། ངེད་ཀྱི་ཕ་ཡུལ་དེ་ས་ཆ་གཞན་དང་མ་འདྲ་བའི་ས་ཆ་སྐྱིད་པོ་ཅིག་ཡིན། རྒྱུ་མཚན་གང་ཡིན་ཞེ་ན་ཟེར་ལབ་ཡོད། རྒྱུ་མཚན་གང་ཡིན་ཟེར་ན། མི་གཞན་དག་ཅིག་གིས་ཚིག་སོ་སོར་དྲིས་ཡིན་ན་རྒྱུ་མཚན་གང་ཡིན་ཟེར་ན། སོ་སོ་གིས་སོ་སོ་ལ་དྲི་བ་བཏང་ནས་དེ་ལ་ཕར་ལན་འདེབས་པའི་རྣམ་པའི་ཐོག་ནས་ལབ་དུས་རྒྱུ་མཚན་གང་ཡིན་ཞེ་ན། ཨ་ནི་ལུང་པའི་ནང་ལ་སྨན་རིགས་འདྲ་མི་འདྲ་སྐྱེ་ས་ཡིན། མེ་ཏོག་འདྲ་མི་འདྲ་ཤར་ས་ཡིན། གནའ་སྔ་མ་འདྲ་ཞིག་ང་ཚོའི་ལུང་པ་དེ་དཔལ་ཡུལ་ལུང་པ་ཡིན། ཨ་ནི་རྒྱུ་མཚན་གང་ཡིན་ཞེ་ན་ཟེར། དེ་ང་ཚོའི་ལུང་པ་ནང་ལོགས་ལ་རྟ་སྤུས་དག་ཡོད་རེད། མི་བློ་ཁོག་ཆེན་པོ་ཡོད་རེད། མི་བསད་ཐུབ་ཀྱི་ཡོད་རེད། རྟ་འདྲུད་ཐུབ་ཀྱི་ཡོད་རེད། མེ་མདའ་རྒྱག་ཐུབ་ཀྱི་ཡོད་རེད། གྲི་གཡུག་ཐུབ་ཀྱི་ཡོད་རེད། ལབ་པ་རེད། ད་དེ་རིང་ཁ་སང་དེ་ཚོ་སྡུག་པ་ཆགས་ཚར། སྔས་མ་ཡག་ཆགས། ད་ཤེས་ས་རེད་བ། རང་གིས་རང་ལ་དྲི་བའི་གི་དྲི་བ་དེ་དེའི་གི་ལན་གྱི་རྣམ་པའི་ཐོག་ནས་དྲིས་ན་ཅེ་ན་ཞེ་ན་ཤེ་ན་ཟེར་གི་དེ་ཚོ་དྲི་དགོས། ཨོ་དེ་རེད། དེ་ནས་མི་གཞན་པས་ཁྱེད་ཀྱི་ཚིག་དྲི་བའི་རྣམ་པའི་ཐོག་ནས་དྲིས་ན་ཟེར་ན་ཟེར་བ་དགོས་རེད། ཨོ་དེ་ན་ད་འདི་ཚོ་གོ་བའི་གི་ཤུགས་འདྲ་དེ་གཅིག་པ་རེད། ཅི་ཟེར་བ་དེ། ད་དེའི་རྗེས་ལ་ཀྱེ་ཞེས་ཞེས་ཟེར། ཀྱེ་ཞེས་ཞེས་ཟེར་དེ་དེ་རེད། དེ་སྐད་ཅེས་ང་ཚོའི་དེ་རེད་ད། ཨོ་ག་རེ་ཟེར་དགོས་རེད། མིང་། རྒྱ་གར་གྱི་ནམ་ལབ་དགོས་ཡོད། དེ་རེད། རྒྱ་གར་གྱི་ནམ། ལེགས་སྦྱར་ཐོག་ལ་ན་མ། ངས་རྡོ་རྗེ་རེད་ག་རེ་ཡོད། རྒྱ་གར་གྱི་ཨ་བྷི་ས་མ་ཨ་ལོ་ཀ་ར་ན་མ་ཏྲ་ཛ་པ་ར་མི་ཏ་ཨི་པ་འདི་ཤ་ཤ་ཏྲ་ཏྲི་ཏི། ན་མ་ཟེར་རེད། འོ་ན་མ་ཟེར་མཁན་དེ་ནམ་ཟེར་མཁན་དེ་རྒྱ་སྐད་ནམ། ནམ་ཟེར་མཁན་དེ་བོད་སྐད་ཐོག་ལ་ཚུར་བསྒྱུར་ན་མིང་ལབ་དགོས་ར། མིང་གི་ཚབ་ལ་ཅེས་བྱ་བ་ཅེས་ཞེས་ཞེས་དེ་ལབ་དགོས་རེད། ཁྱོད་ལ་མིང་ག་རེ་ཟེར། བློ་བཟང་ཞེས་བྱ་དགོས་ཡོད་བྱ་དགོས། དེ་ལབ་དགོས་ཡོད། ཁྱོད་ལ་མིང་ག་རེ་ཟེར། བློ་བཟང་ཞེས་བྱ་དགོས། ཨ་ནི་ཁྱོད་ལ་མིང་ག་རེ་ལབ་དགོས་ཟེར་ན། དཔེར་ན་སྟག་རྒྱལ་ཅེས་བྱ་དགོས་ཟེར། ཨ་ནི་ག་རེ་ཟེར། མིང་ག་རེ་ཟེར་ན་ཁྱི་ཤི་ཞེས་བྱ་དགོས། ཅེས་ཟེར་བ་དེ། ཞེས་ཟེར་ཡག་དེ། མིང་དེ་འདྲ་ད་དེ། ལས་སླ་ཤོས་རེད། འདི་ལ་བུམ་པ་ཞེས་བྱ་བ། འདི་ལ་ཀ་བ་ཞེས་བྱ་བ། དངོས་པོ་རེ་རེ་ལ་མིང་རེ་རེ་ཡོད་རེད། མིང་དེ་རེ་རེ་ལ་མིང་རེ་རེ་སྦྱར་འགྲོ་གི། ད་མིང་དང་དོན་དག་གཅིག་པ་རེད། བདུན་ལྡན་གྱི་དེ་བཞིན་ཉིད་པ་ལ་ཀ་བ་ཞེས་བྱ་དགོས། ལྟོ་ལྡིར་བ་ལ་བུམ་པ་ཞེས་བྱ་དགོས། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བློ་ཡུལ་དུ་བྱ་རུང་བ་ལ་ཤེས་བྱ་ཞེས་བྱ་དགོས། ཤེས་ས་རེད་བ། འོ་དེ་ནི་ཟིན་བྲིས་ནས་འགྲོ་བའི་ཞེས་བྱ་དགོས་ཟེར། ད་དེའི་ནང་ལོགས་ནས་ཤ་འདྲ་བའི་ཤེས་ས་ཞེས་ཤེས་དེ་དེའི་ཤེས་ས་བེད་སྤྱོད་གཏོང་དགོས་པ་མ་རེད། ཤ་འདྲ་བའི་ཤེས་ས་ཞེས་ཤེས་བེད་སྤྱོད་གཏོང་དགོས་རེད། དེ་གཏོང་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། ཤ་འདྲ་བའི་ཤེས་ས་ཞེས་ཤེས་དེ་ཀ་འགའ་ཞིག་ལ་གསལ་ཞིང་རིག་པའི་ཤེས་པ་དང་ནོར་ས་རེད། གསལ་ཞིང་རིག་པའི་ཤེས་པ་དང་ནོར་ན་ཁོ་གོ་བ་སྤོ་ཆུང་ཆེན་པོ་ལོག་འགྲོ། དེ་འདྲའི་མ་ལོག་ཡའི་ཆེད་དུ་ཤེས་ཟེར། དཔེ་ཆ་བཞག་ན་ཁྱི་ཤི་ཡི་ལ་ཁ་ཆེ་རེད་བ། དཔེ་ཡང་ཁྱི་ཤི་བྱ་དགོས་ཟེར། ཁྱི་ཤི་ཡི་ལ་ཧ་ཆེ་ད་ཡིན་པ་དེ། ཨ་ནི་འདི་ལ་སུ་ར་སླེ་བོ་འདི་ཚོ་ལ་ཁྱི་ཤི་བྱ་དགོས། ང་ཚོས་སུ་ར་སླེ་བོ་དེ་ཚོ་ཁྱི་ཟེར་ནས་མིང་བཏགས་བཞག་ར། སུ་ར་སླེ་བོ་འདི་ཚོ་ལ་བོད་པས་ཁྱི་ཤི་བྱ་དགོས། དངོས་གནས་བྱས་ན་ས་གི་རྗེས་ལ་ཤི་བྲིས་དགོས་ར། ཁྱི་ཤི་བྱ་དགོས་ཟེར་ལབ་བྱས་ན་གོ་བ་ལོག་འགྲོ། ཁྱི་ཤེས་ཀྱི་ཡོད། ཁྱི་ཧ་གོ་གི་ཡོད། ཁྱི་གི་དོན་དག་ཤེས་ཀྱི་ཡོད་ཟེར་དེ་འདྲའི་གོ་བ་ནོར་འགྲོ། དེ་འདྲའི་མི་ནོར་བའི་ཆེད་དུ་སྟབས་བདེ་བོ་བྱས་ནས་ཤི་མ་བྲིས་ནས་ཞི་བྲིས་ཡོད། ས་མཐའ་དམིགས་བསལ། ས་མཐའ་དམིགས་བསལ་གཞན་མ་གཏོགས་ཤི་ཤི་བཤད་དགོས་བཤད་ན་ཐོག་ལ་ཡོད་དེ། ད་གསལ་པོ་ཆགས་སོང་ཡོད། ཨོ་ཡ། དེ་ཚོ་ཨ་ཁོ་ཕྱིར། མགོ་ཚོས་སོ་བ་དེ། ད་དེ་རྗེས་ཅི་གར་ཡོད་ཀྱང་ཁ་ཅིག་ལྷན་སྐྱེས་སོགས་མིང་གི་ཆ་དུ་མ་སྣང་ཅིས། ཡང་དཔེ་ཆ་ནང་ལ་འདི་རེད། ལྷན་སྐྱེས་ཟེར་ནས་ཡོད་རེད་བ། ལྷན་སྐྱེས་ཟེར་མཁན་དང་དེ་ནི། ཁ་ཅིག་ཟེར་མཁན་དང་། མཐའ་སྐྱེས་ཟེར་མཁན་དེ་ཡོད་རེད་བ། འདི་ཚོ་མིང་གི་ཆ་ཤས་རེད་དེ། ཚིག་ཕྲད་མ་རེད། ཅི་ཞིག་སྐྱེ་སྒོ་སྐྱེ་ན་ཅིག་སྐྱེས་དེ་མ་རེད། འདི་ཅི་ཞིག་སྐྱེ་སྒོ་སྐྱེ་ན་ཅིག་ཅི་ཞིག་སྐྱེ་སྒོ་སྐྱེ་ན་ཅིག་སྐྱེས་དེ་མ་རེད། ཅི་ཞིག་སྐྱེ་སྒོ་སྐྱེ་ན་ཅིག་ཅི་ཡིན་ན་ཚིག་ཕྲད་རེད་བ། འདི་ཚིག་ཕྲད་མ་རེད། མིང་གི་ཆ་ཤས་རེད། ཤེས་ས་རེད་བ། འོ་ཡ། ལྷན་སྐྱེས་དེ་ཟེར་ན་མཉམ་དུ། ཁ་ཅིག་ཟེར་ན་ཤོག་ཁ་ཅིག་མཐའ་སྐྱེས་ཟེར་ན་གང་མཉམ་དུ་ལ། འོ་སྐྱེ་ས་དེ་ཡོད་ཀྱང་། ཨ་ནི་ག་ས་ལྷན་སྐྱེས་ཟེར་ན་ཁ་ཅིག་ཟེར་མཐའ་སྐྱེས་ཟེར་གཉིས་སྐྱེས་དེ་ཚོ། ཚིག་ཕྲད་མ་རེད། འདི་ཚོ་མིང་གི་ཆ་ཤས་རེད། ནོར་རྒྱུ་ཡོད་མ་རེད། གལ་སྲིད་འདི་ཚིག་ཕྲད་ཡིན་ན་ན་གི་རྗེས་ལ་ཤ་གི་ཤ་གི་ཞིག་ཐོབ་དགོས་རེད་བ། ཁ་གི་རྗེས་ལ་ཤ་གི་ཤ་གི་ཞིག་དང་མཐའ་གི་རྗེས་ལ་ཤ་གི་ཤ་གི་ཞིག་ཐོབ་དགོས་རེད་བ། འོ་དེ་མ་ཐོབ་ག་རེ་རེད་ཟེར་ན་མིང་གི་ཆ་ཤས་རེད་མ་གཏོགས་ཚིག་ཕྲད་མ་རེད་ལ། ད་གསལ་པོ་ཆགས་སོང་ཡོད་པ་རེད། ཆུ་ཚོད་ག་ཚོད་རེད། འོ་ད། འགྲེལ་བཤད་དེ་པ་རྒྱལ་པོ་ཚོས་ཞུས་ཡོང་གི། འོ་ཡ། ད་དེ་རིང་ཤེས་ད་ཞུ་ཡ་དེ་ག་རེ་ཟེར་ན། ཚད་དུ་བཤད་ཟེར་ན་འདྲ། སྲོག་དང་རྐྱེན་གྱི་ཡི་གེ་དེ་བཤད་ཡོང་གི། དེ་ཚོ་ཁྲིད་ལ་མིང་ག་རེ་བཏགས། སྲོག་དང་རྐྱེན་གྱི་ཡི་གེ་ཟེར། དེ་ཟེར་བ། ཨ་ནི། ཚ་འདྲ་པོ་བྱས་ན་སྲོག་གི་ཡི་གེ་ཟེར། ཨ་ནི་དབུ་ཆད་དང་ཤད་འདི་ཚོ་ལ་རྐྱེན་གྱི་ཡི་གེ་ཟེར། འོ་བྱས་ཙང་འདི་ཚོ་རྐྱེན་གྱི་ཡི་གེ་རེད། ཡི་གེ་དངོས་གནས་མ་རེད། ཡི་གེ་དངོས་གནས་ལ་དབྱངས་དང་གསལ་བྱེད་གཉིས་སུ་འདུས། དབྱངས་དང་གསལ་བྱེད་གཉིས་ཀྱི་ནང་མ་འདུས་ཀྱི་ཡི་གེ་མེད་པ་ཡིན་ཙང་ནས། འདི་ཚོ་ཡི་གེ་མ་རེད་ཟེར་ལབ། སྲོག་དང་རྐྱེན་གྱི་ཡི་གེ་ཡིན་ཏེ་ཟེར་ན། དཔེར་ན། རྐྱེན་ཟེར་ན་གྲོགས་བྱེད་པ་རྐྱེན་གྱི་མཚན་ཉིད། དཔེར་ན་བུམ་པ་གྲུབ་པ་ལ་མེད་ཐབས་མེད་མཁན་གྱི་གྲོགས་བྱེད་མཁན་ཡོད་རེད། དེ་ཚོ་ག་ཚོད་བུམ་པ་གི་གྲུབ་པ་ལ་གྲོགས་བྱེད་པ་ཡིན་ན་ཁོང་ཚོ་བུམ་པ་མ་རེད་བ། ཡིན་ས་རེད་བ། འོ་དེ་ནང་བཞིན་ད་དབུ་གར་སོ་ཚ་འདི་བཤད་དོ། དབུ་འདི་མགོ་བདེ་སོ། ཡི་གེ་བྲིས་ནས་འགྲོ་འདི་སྐབས་ལ་མེད་ཐབས་མེད་ངེས་ཅིག་རེད། དེ་ནི་ཡི་གེ་གི་གོ་བ་གསལ་བོ་བསྟན་པ་ལ་མེད་ཐབས་མེད་པའི་གྲོགས་བྱེད་ཀྱི་ཡོད་པ་ཡིན་ན་ཁོ་རང་ཚོ་ཡི་གེ་དངོས་གནས་མ་རེད་ཟེར་བ། ད་ག་ནང་བཞིན་གྱི་སྲོག་གི་ཡི་གེ་བཤད་ན། མི་གཅིག་ནས་བཤད་ན་སྲོག་མེད་ན་མི་གི་མཚན་ཉིད་བྱས་ནས་མཚུངས་ཀྱི་ཡོད་མ་རེད། མི་གི་བྱ་བ་ག་གེ་ཅིག་བྱེད་ཐུབ་ཡོད་མ་རེད། ཡིན་ན་ཡང་སྲོག་ཁོ་རང་མི་མ་རེད་བ། འོ་དེ་ནང་བཞིན་གྱི་ཚེག་མེད་ན་ད་ཡི་གེ་གི་དོན་དག་སྟོན་པའི་བྱ་བ་སྣ་གཅིག་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཚེག་ཁོ་རང་ཡི་གེ་མ་རེད། ཡིན་ཙང་ནི་སྲོག་ཟེར་ཡིན་ས་རེད་བ། འོ་ཡ་ད་འདི་བྱེད། ད་འདི་ས་ལ་ཡང་འཇམ་མགོན་ས་སྐྱ་པཎྜི་ཏ་གིས་མཁས་པའི་ཁ་རྒྱན་ནང་བཤད་ཡ་གཞི་བཟུང་འདྲ་ཟིག་བྱས་བཞག་ན། ད་འདི་ཚོ་གང་ག་དེ་ཡི་གེ་ལ་བརྒྱད་དེ་ཡོད་པའི་ཡི་གེ་དང་བརྒྱད་དེ་མེད་པའི་ཡི་གེ་གཉིས་བཤད། བརྒྱད་དེ་མེད་པའི་ཡི་གེ་དེ་ལ་དབྱངས་ནང་ལ་བརྒྱད་དེ་མེད་པའི་ག་རེ་ཟེར་ག་དབྱངས་གཅིག་བཤད། བརྒྱད་དེ་མེད་པའི་དབྱངས་དེ་ལ་ཨ་དེ་ལ་དབྱངས་བརྒྱད་བཤད་ནས་བཤད། ཁོང་ཚོས་དབྱངས་ཨ་ཡོད་རེད་བ། འོ་བརྒྱད་དེ་མེད་པའི་ཨ་བཤད། འདི་ཚོ་གང་ག་ད་དབྱངས་ཨ་གི་ཁོངས་བརྩིས་བཤད། དེ་བྱས་ན་གང་ག་ཡི་གེ་རེད་ཟེར་བཤད། ད་དེ་ནས་བ་རྒྱ་ཆེ་ས་བཤད་མི་འགྲོ། དེ་ནས་བ་ང་ཚོ་དོགས་སློང་དོགས་པ་མང་པོ་བྱས་ནས་བཤད་འགྲོ་དགོས། ང་ཚོ་ཁ་ཚ་དགོས་དུས་མ་ཁ་ཐུག་བེད་སྤྱོད་གཏོང་ས་དེ་ནས་མ་བཤད་འགྲོ། འོ་ཡ་དང་པོ་ང་ཚོ་དེ་བཤད་ཡིན་གི། དབུ་ཅན་དེ་བཤད། འདི་ལ་བོད་པའི་མིང་ག་རེ་ཐོགས་ཟེར། དབུ་ཁྱུད་ལ། དབུ་ཟེར་ན་མགོ་རེད། ཁྱུད་ཟེར་ན་མགོ་ལ་ཡ། མགོ་ལ་མ་བྱེད་མཁན། རྟ་འདྲ་ཟེར་ན་རྟ་སྒལ་པ་ལ་བྱེད་ཟེར་དགོས་ར། ཡི་གེ་བྲིས་འོང་དུས་ཀ་མགོ་ལ་མ་བྱེད་མཁན་དེ་རེད། དེ་གི་དབུ་ཁྱུད་ལ། ཨ་ནི་བོད་པའི་གི་རྟ་དེ་བའི་མིང་ག་རེ་བཏགས་རེད་ཟེར་ན་འདི་ལ་ཡིག་མགོ་ལ། ཡི་གེ་ག་རེ་བྲིས་ན་གནའ་སྔ་མོའི་སྲོལ་རྒྱུན་བྱས་ན་ཡིན་གཅིག་མིན་གཅིག་དེ་མགོ་ལ་བྲི་དགོས། ཡིན་གཅིག་ཚིག་གཅིག་གཉིས་མ་གཏོགས་མ་བྲིས་ན་ཡིན་ངེས་པར་དུ་འདི་མགོ་ལ་བྲི་དགོས་ཡིན་ཟེར་ན་ཁོ་ལ་མིང་ག་རེ་བཏགས་རེད། ཡིག་མགོ་ལ། ཨ་ནི་གསུམ་པ་དེ་འདི་ལ་དོགས་གཅོད་ལ། དོགས་གཅོད་གཏོང་དགོས་ག་རེ་ཤེས་ཀྱི་མེད། དོགས་གཅོད་ལ་ཟེར་འདི་ལ། བཞི་པ་དེ་བད་ཀ་ལ་ཟེར། ཨོ་ཡ། མིང་མི་འདྲ་བ་ག་ཚོད་འདུག་དབུ་ཁྱུད་དུ་གཅིག་བྱས། དོགས་གཅོད་དུ་གཉིས་བྱས། བད་ཀ་དུ་གསུམ་བྱས། ཡིག་མགོ་དུ་བཞི་བྱས། མིང་མི་འདྲ་བ་བཞི་བར། ཨོ་དེ་ཚོ་གཞུང་བཀའ་པའི་དེ་ཚོ་ཚིག་གཅིག་ཡོད་མ་རེད། ང་ཚོ་འདི་རིགས་ཟབ་ལ་ཧ་གོ་བཟོ་དགོས་རེད། ཨོ་ཡ། ད་འདི་ཚོ་གི་དོན་དག་ག་བ་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད་ཟེར་ན་འདི། ཡི་གེ་གི་མགོ་ལྟ་བུ་ལ་དེ་བྲིས་ཡ་བེད་སྤྱོད་གཏོང་དགོས། དེ་ཡང་ཡི་གེ་བྲིས་ཡོང་དུས་གནའ་སྔ་མ་ཡིན་ན་ཡི་གེ་དེ་རེད། དཔེ་ཆ་པོ་ཏི་འདི་འདྲའི་ཤུ། ཕ་བོང་རིང་པོ་དེ་ཚོ་བྲི་དགོས་རེད། དེ་ཚོ་བྲི་དགོས་ཡ་ག་རེ་བྱས་ནས་བྲིས་པ་རེད་ཟེར་ན། བོད་དེ་ཚོ་བྲི་དགོས་ཡ་རྒྱུ་མཚན་གཞན་དག་ཟེར་ཡོད་མ་རེད། རྒྱ་གར་ལུང་པ་ནང་ལོགས་ལ་གནའ་སྔ་མ་ཤོག་གུ་བཟོ་ཤེས་ཀྱི་ཡོད་མ་རེད། རྒྱ་ནག་འདྲ་བྱས་ན་སྔས་མ་ནས་ཤིང་གི་པགས་པ་གི་ཁོ་ཤོག་གུ་བཟོ་ཡ་གི་རིག་པ་དེ་དར་ཚར་ཡོད་ཙང་ནས་དེ་ནས་གྲུ་བཞི་ཆེན་པོ་བཟོ་ཐུབ་པ་དེ་གི་རྒྱ་ནག་གི་དེབ་དེ་ཚོ་གྲུ་བཞི་ཆེན་པོ་བཟོ་མཐའ་ནས་མར་ཚན་པ་རྒྱག་སྟབས་བདེ་པོ་ཆགས་དེ་ག་རེ་བྱས་ནས་ཆགས་པ། ཁོ་ཚོ་ཤོག་གུ་བཟོ་ཤེས་ཚར་བ་ཡོད་ཙང་ནས་ནག་ནག་རིལ་རིལ་རྒྱ་ཆེན་པོ་ག་ཚོད་ཡིན་ན་བཟོ་ཆོག་གི་རེད། སོ་སོ་འདོད་པ་ནང་བཞིན་བཟོ། ཨ་ནི་འདོད་པ་ནང་བཞིན་བྲིས་བསྡད་བཟོ་ཆོག་གི་རེད། ནུབ་ཕྱོགས་པ་དེ་ཚོ་དེ་རེད། ནུབ་ཕྱོགས་པའི་ཤོག་གུ་བཟོ་ཤེས་དེ་གྱིས་ཁོ་ཚོས་ག་རེ་ཀོ་བ་ཐོག་བྲིས་ཀྱི་འདུག་ང་ཚོ་འདི་ཡེ་ཤུ་ཆོས་ལུགས་ཀྱི་དེ་གར་སོང་མ་ཤི་ཀ་བྱུང་ནས་ལོ་མང་པོ་འགྲོ་ཚར་བའི་རྗེས་ལ་ང་ཚོ་སངས་རྒྱས་བཅོམ་ལྡན་འདས་དང་དེ་མགོན་པོ་ཀླུ་སྒྲུབ་ནང་བཞིན་རེད། ཁོང་ཚོ་སངས་རྒྱས་དགོངས་པ་རྫོགས་ནས་ལོ་བརྒྱ་ཕྲག་རེ་དེ་སྐབས་ལ་ཀླུ་སྒྲུབ་སླེབས་ནས་ལྟ་བ་བསྟན་པའི་ཟེར་རོ། ཡེ་ཤུ་མ་ཤི་ཀ་སོགས་ད་ག་རེད། ཡེ་ཤུ་དགོངས་པ་རྫོགས་ནས་ལོ་བརྒྱ་ཕྲག་མང་པོའི་རྗེས་ལ་དེ་ནས་དེ་ལས་ས་ཐོག་མ་ཟེར་གི་དེ་ལས་ཐོག་མ་ས་གི་ས་ཐོག་མ་ཁོང་ཚོས་ང་ཚོ་མགོན་པོ་ཀླུ་སྒྲུབ་ཚར་འདྲ་བོ་དེ་རེད། ལྟ་བ་ཞེ་དྲག་སངས་རྒྱས་ཁོང་གིས་བྱས་ཙང་འདི་གི་ཐོག་ལ་ཏིན་གྱི་ཡི་གེ་ཐོག་ལ་ཡེ་ཤུ་མ་ཤི་ཀ་གི་ད་ལྟ་བ་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་མཚན་འདྲ་བོ་དེ་བྲིས་ཡོད། ཁོ་དེ་གི་ཤོག་དྲིལ་རྒན་པ་གསོན་པོ་དང་ངེད་ཀྱིས་མཇལ་མྱོང་། ཁོ་ཚོས་ཕ་གིའི་དེ་ནང་བཞག་ཨི་ཊ་ལི་གི་དེ་བདག་མེད་ན་ཟེར་དགོན་པ་སྐད་གྲགས་ཆེན་པོ་རེད། ང་ཚོ་སེ་ར་འབྲས་སྤུངས་དགའ་ལྡན་ཚ་འཛམ་བུ་གླིང་གི་ཡེ་ཤུ་དེ་ཚོ་གི་གྲྭ་ས་སྐྱེ་ས་རེད། འོ་དེ་ནང་བཞག་ཚགས་ཆེན་པོ་ཞེ་དྲག་བྱས་ནས་ཉར་བ་རེད། ངས་ག་རེ་ཁྱོད་ཚོ་ཅི་ལ་བཤད། ཁྱོད་ཚོ་ལས་ས་མ་རག་གི་ག་ཚོད་ཅི་དེ་ཤི་ཚ་ཚ་བཤད། འོ་བྱས་ཙང་ཁོང་ཚོ་ཡི་གེ་དེ་ག་རེ་ཐོག་བྲིས། ཀོ་བ་ཐོག་བྲིས། ཀོ་བ་ཁོང་ཚོ་ལ་ལག་རྩལ་ཡག་པོ་ཡོད་པ་ཡིན་ཙང་ཀོ་བ་ཀྲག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 ་བཟོ་ཕ་ང་ཚོ་ཤོག་གུ་ནང་བཞིན་ཆགས། དེ་ནས་ཀོ་བ་གྲུ་བཞི་ཆེན་པོ་ག་ཚོད་ཡིན་ན་བཟོ་བྱུང་། ཁོང་ཚོའི་དེབ་དེ་ཆེན་པོ་དེ་རེད། ང་ཚོ་ཅོག་ཙེ་འདི་རེད་འདུག་བ། དེ་འདི་འདྲའི་ཆེན་པོ། དེ་འདྲས་བཟོ། དེ་ནས་དེ་ལ་གར་ས་ཤིང་པགས་ལེབ་ཁྲ་ཁྲ་དེ་འདྲས་ཀྱི་དེ་རྒྱག་ཤག་བཟོ། དེའི་ཐོག་ལ་ཀོ་བ་གཡུག་དེ་ལ་སྒོང་རྒྱག་རྒྱག་ས་བཟོ། ཐེ་པི་རྒྱག་དེ་ནས་སྒོང་རྒྱག་རྒྱག་དེ་བླུགས་ས་གི་སྒམ་བཟོ། སྒམ་དེ་ལ་སྒོང་རྒྱག་རྒྱག་ས་བ་གས་བཟོ། གང་ཅི་དེབ་གཅིག་ཡར་ལེན་འོང་དུས་ག་ལ་སྒོང་རྒྱག་གཉིས་ཡིན་ན་གསུམ་ཡིན་ན་གཅིག་ཤེས་དགོས། དེ་འདྲས་བྱས་ནས་དེབ་གཅིག་ལེན་དགོས། འོ་ད་དེ་ནང་ལ་ཤོག་གུ་དེ་ཚོ་ང་ཚོ་འདི་གར་ཟེར་དགོས་རེད། ཀོ་བ་ལེབ་ལེབ་ཆེན་པོ་བྱས་ནས་བྲིས་པ་རེད། ད་ཡིག་གཟུགས་དེ་ཚོ་ནང་འགྲོ་གོ། རྒྱ་གར་ཡིན་ན་དེ་ལག་ཆ་དེ་ཡོད་མ་རེད། པཎྜི་ཏ་500་དང་དགྲ་བཅོམ་པ་500་མང་པོ་ཕེབས་བསྡད་ས་དེ་གླང་པོ་སྒ་དྲུག་དྲུད་ནས་འགྲོ་ཡ་གི་ཅིག་ཤིང་རྟ་ཡིན་ན་ཅི་ཟེར་མཁན་དེ་འདྲས་གདའ། དེ་ནས་ད་རྩྭ་གི་ལོ་མའི་ཐོག་མ་གཏོགས་དེ་ཡི་གེ་འབྲི་ས་ཤེས་གོ་མ། རྩྭ་གི་ལོ་མ་འདུག་རྩྭ་དང་ཤིང་གི་ལོ་མ་དེ་ཚོ། རྩྭ་དང་ཤིང་གི་ལོ་མ་དེ་ཚོ་ཁོ་རང་ཚོ་བོང་བུ་ཡིན་ན་ཕ་བོང་ག་འདྲས་རེད་ན་དེ་རང་འཇགས་ཀྱིས་བྲིས་ནས་མ་གཏོགས་ཆེན་པོ་བཟོ་ཤེས་བཟོ་ཐབས་ཡོད་མ་རེད། བྱས་ཙང་རྒྱ་གར་གྱི་དཔེ་ཆ་དེ་ཚོ་འདི་འདྲས་ནག་ནག་ཕ་བོང་ཆགས་ཡག་གི་རྒྱུ་མཚན་ག་རེ་རེད། ཁོ་དེ་ཡི་གེ་འབྲི་ས་ཁོ་རང་རྩྭ་ལེབ་ལེབ་ཐོག་ལ་བྲིས། ལོ་མ་ལེབ་ལེབ་ཐོག་ལ་བྲིས་བསྡད་དེ་ལོ་མ་ཁོ་རང་ག་ཚད་བྱུང་ན་དེ་ལས་ཁོ་ཡར་བཟོ་ཐུབ་ཡག་གང་མེད་པ་རེད་བ། དེ་འདྲས་ཡིན་ཙང་ནི་ཁོ་ཚོས་ནག་ནག་དེ་ཐོག་བྲིས་ཡོད། ཨ་ནི་བྱས་ཙང་ང་ཚོ་བོད་པའི་ཁོངས་གཏོགས་ས་ཁོང་ཚོ་ཡིན་ཙང་དེ་ཁོང་ཚོས་ག་རེ་བྱས་ཡོད་ན་དེ་ཚུར་འཁྱེར་བྱས་ནས་ད་ཅི་མ་དེ་རིང་ཁ་ཚུར་ལ། རྒྱ་ནག་གི་པའི་ཤོག་གི་བྲེ་ཁ་ཆེན་པོ་དེ་ཚོ་ཐེབས་ཙང་ཡ་དེ་བྲེ་ཁ་ཆེན་པོ་དེ་མར་དྲག་ནས་ཡ་རྐང་བཙུགས་ནས་མར་དྲག་བྱས། དངོས་གནས་ཁྱེད་ལྐུགས་པའི་ལས་ཀ་དེ་ཚོ་གླེན་པའི་ལས་ཀ་རེད། སྔོན་མ་མི་འུ་ཐུག་ལས་ལག་རྩལ་མེད་ཤེས་ཡོན་མེད་པའི་སྐབས་བྱས་ཏེ་ཡང་བསྐྱར་དེ་ནང་ཡང་མཆོངས་ནས་འགྲོ། རྒྱ་གར་དེ་རེད་བཟོ་གི་མི་འདུག་ད་ད་ལྟ་བསྡད་དེ་ཚོ་ང་ཚོ་ད་དུང་དེ་ཚོ་མར་དྲག་ནས། ཆུ་ཆུ་བཟོ་གི་འདུག་ཨོ་ད་བྱས་ཙང་དེ་རེད། རྒྱ་གར་གྱི་གང་ཅི་ག་རེ་ཡིན་ན་མེད་ན་ཡི་གེ་དེ་འདྲས་ཤོག་དེ་འདྲས་ཆུ་ཆུ་མ་གཏོགས་ཡོད་མ་རེད། དེའི་ཐོག་བྲིས་འོང་དེ་ག་ལ་ཁོ་ཚོ་དེ་ལ་རྒྱ་ནག་ནང་བཞིན་ཚན་པ་རྒྱག་ས་ཡོད་མ་རེད། རྩྭ་རེད། ཆག་འགྲོ་གི་རེད། བྲུལ་འགྲོ་གི་རེད། རྒྱ་ནག་ཤོག་གུ་དེ་ཚོ་ཚན་པ་རྒྱག་ཆོག་གི་འདུག་དེ་རྒྱག་ས་མེད་དེ་ད་ཁོ་མདུན་དུ་རྒྱག་དེ་མ་ནོར་བ་མ་བྱེད་ཐབས་མེད་རེད། དེ་ནས་བྱས་ཙང་མདུན་དང་རྒྱག་ལོག་གཉིས་མ་ནོར་ཡོད་ཆེད་དུ་མདུན་དེ་ལ་ག་རེ་བྲིས་རེད། འདི་བྲིས། འདི་རྒྱ་གར་ཁོ་རང་ཚོ་འདི་ག་རེ་ག་འདྲ་རེད་ཟེར་བ་ཨམ། ག་འདྲ་རེད་བ། ཨ་འདྲ་འདྲ་ཟེར་ཡོད་ད། ཨམ་མི་རེད་བ་འདི་མ་རེད། ཨ་འདྲ་དྲན་གི་ཡོད་འདི་རེད། ཡིན་གྱི་དེ་ཨ་རེད། ན་ངེས་མ་ལ་ཨ་རེད། རྒྱ་གར་གི་ཨ། ཨ་ཟེར་ད་ང་ཚོ་འདི་ཡོད་ངེས་མ་ཨ་རེད་འདི་ཤ་ཨ་ད་ག་རང་ཏག་ཏག་བསྡད་བ་རེད་ད་འདི། ཨ་འདྲ་ཟེར་དྲན་འོང་འདི་ག་ལ་ཨ་ཏག་ཏག་དེ་ངས་ཆགས་འདུག་ཨ་རེད་དེ། འོ་དེ་ངེས་མ་དེ། གང་ལྟར་དེ། དེ་གི་མདུན་ཕྱོགས་ལ་ཡི་ཟེར་ཡག་ཆེད་དེ་རེད་བྲིས་ཡ་དེ་ཤེས་ས་རེད་བ། མདུན་དང་རྒྱབ་གཉིས་མ་ནོར་བའི་ཆེད་དེ་ཡིན་ཟེར། ང་ཚོ་བོད་པའི་གསོ་ར་བོད་བརྒྱུད་བཟོ་དེ་རྒྱ་རིམ་པ་བདུན་ལ་དེ་ནང་ནས་དཔེ་ཆ་འདི་རྒྱབ་མ་ནོར་བའི་ཆེད་དུ་འདི་བྲིས་པ་ཡིན་ཟེར་བྲིས་དགོས་དོན་དག་དེ་རེད། ཅིག་བྱས། རྩ་བའི་ཆ་ནས་དོན་དག་དེ་རེད། ད་དེ་རིང་ཁ་སང་དགོས་མ་རེད། མི་ཚོ་བསྡད་བཟོ་ཚན་པ་རྒྱག་དེ་མདུན་དང་རྒྱབ་ནོར་དགོས་སེམས་ཁྲལ་ཆེན་ཡོད་མ་རེད། ཚན་པ་རྒྱག་ས་རེད། ད་ཕར་ཚུར་ལ་འཁྲུག་འགྲོ་ས་ག་གེ་ཞིག་ཡོད་མ་རེད། སྔོན་མ་ཡིན་ན་ཚན་པ་རྒྱག་ས་ཡོད་མ་རེད། རྩྭ་གི་ལོ་མ་རེད། དེར་ཚན་པ་རྒྱག་བྱུང་ན་འཕྲོ་བརླག་པ་འགྲོ་རེད། དེ་ནས་བྱས་ཙང་མདུན་དང་རྒྱབ་མ་ནོར་བའི་ཆེད་དུ་ཁ་ཡིག་གསལ་བོ་ཅིག་བྲིས། དེ་ནས་མདུན་དང་རྒྱབ་དེ་ཚོ་གསལ་བོ་བྲིས་དགོས། ཡིག་མགོ་དེ་ཚོ་བྲིས། འོ་དེ་རེད། ཨ་འདི་གི་ཁུངས་འདྲ་བོ་དེ་རྒྱ་གར་ས་ནས་ཚུར་ཡོང་རྒྱུ་རེད། ད་འབྲི་སྟངས་ག་འདྲས་སེ་བྲི་དགོས་ལུགས་ཟེར་ན། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དཔེར་ན། 8000་པ་ཞེས་བྱ་བ་བཞུགས་སོ་ཟེར་བ་ལྟ་བུ་དང་མགོ་ཁོ་རང་གི་རྒྱ་གར་སྐད་དུ་ཟེར་དེ་ལས་འདི་ཆེན་པོ་འདི་བྲི་དགོས་རེད། དེ་ང་ཚོ་བོད་པའི་གི་རང་བཟོ་རེད། རྒྱ་གར་འདི་ལས་ཆེ་ཆུང་ཞིག་སྐད་ཆ་གང་ཡོད་མ་རེད། ད་དེ་མ་ཡིན་མཁན་གི་དེ་ནས་མ་ད་ཤོ་ལོ་གསུམ་པ་བཞི་པ་ལྔ་པ་ས་ནས་མ་འགྲོ་དེ་ག་རེ་འདི་བྲི་དགོས་རེད། ད་མཚམས་མཚམས་དེ་ལ་ང་ཚོ་ཚན་པ་ཚན་པ་དེ་འདྲ་ཡོད་རེད། དཔེར་ན། དཔེ་ཆ་འདྲ་ཟེར་ན་དེ་ནི་གཟུགས་འདི་འདས་སོང་ན་ཤོ་ལོ་གཅིག་ཟེར་རྟ་གཟུགས་ཟེར་མཁན་ན་ར་གཟུགས་ཟེར་མཁན་ན་ཕོ་གཟུགས་ཟེར་མཁན་ན་དེ་འདྲ་ཡོད་རེད། རྟ་གཟུགས་འདི་ནི་རྟ་མང་པོ་ཆགས་འདྲ་ཡོད་མེད་ཆ་མི་ཤེས། དེ་ནི་རྟ་གཟུགས་ཟེར་མཁན་ཡོད་རེད། ཤོ་ལོ་གཅིག་ཟེར་མ་གཏོགས་མེད་མཁན་དེ་རིགས་ས་ལ་འདི་ཡིན་དགོས་དེ་བྲི་དགོས་རེད། ཡིག་ཕྲེང་ཁ་ཤས་རྫོགས་གཅིག་རྫོགས་ཡང་ཤུ་ཤུ་དེ་རེད་ཕོ་འདི་ག་ལ་འདི་བྲི་དགོས་རེད། ད་ཁ་ཤས་ཁ་ཤས་ཡང་འདི་ལ་འདི་འདྲའི་བྲི་མཁན་ཡོད་རེད། དེ་འདྲ་ད་འདི་ཚོ་ལ་མིང་ག་རེ་བཏགས་དགོས་རེད། ཡིག་མགོ་བཏགས་དགོས་ཡིན་ས་རེད། ད། དབུ་མེད་བྲིས་འདི་ག་ལ་ག་རེ་བ། འདི་འདྲ་ཚོ་བྲི་དགོས་རེད། དེ་ནས་ཁ་ཤས་ཀྱིས་དབུ་མེད་བྲིས་པའི་ག་རེ་བ། འདི་འདྲ་ཚོ་བྲིས་ནས་དེ་འདྲ་ཡོད་རེད། འོ་དེ་ཚོ་ཧ་གོ་སོང་། འདི་ག་རེ་རེད་ལབ་ན། དབུ་མེད་ཀྱི་ཡིག་མགོ་རེད་ཟེར་ལ་ཤེས་དགོས་རེད། འོ་དེ་དབུ་ཅན་དེ་བྲིས་ས་རེད། ད་གཉིས་པ་དེ་ཚེག་བཤད། ཚེག་བཤད་ན་ཡི་གེ་བར་མཚམས་ལ་བྲིས་ཡ་བྱེད་དོ། དེ་ལ་ཚེག་ཟེར། འཛམ་བུ་གླིང་གཞན་དག་སུ་གཅིག་ལ་ཡོད་མ་རེད། ཡི་གེ་བར་མཚམས་ལ་ཨ་འདྲས་མ་རྒྱག་ལ་ཡི་གེ་ཕར་ཚུར་འབྲི་འགྲོ་ཡ་འཇག་འགྲོ་གི་ཁྱོན་ནས་མེད། སོ་སོ་སོ་ཁ་ཁ་རེད་དེ། ཨིན་ཇི་ཡིན་ན་ABCD་ག་རེ་བྲིས་ན་ཁ་ཁ་རེད། ལ་ཏིན་ཡིན་ན་ABCD་ག་རེ་བྲིས་ན་ཁོ་ཁ་ཁ་རེད། འཇག་འགྲོ་ཡ་ཁ་ཁ་མེད། ང་ཚོ་བོད་པའི་ཡི་གེ་བར་མཚམས་ལ་ཚེག་མ་བྲིས་ན་འཇག་འགྲོ་རེད་དོ་ཕར་ཚུར། འཇག་དེ་ནས་དེ་ཕར་ཕྱོགས་མི་ཡི་དེ་ཚུར་ཕྱོགས་མི་ཧ་མ་གོ་གི་ཆགས་རེད། དེ་ང་ཚོ་བོད་པའི་མི་གི་གཤིས་ཀ་དེ་འཚེར་པོ་ཟེར། བོད་པའི་མི་དེ་ལྗིད་ཁོག་མེད། སྦྲང་རྩི་ནང་བཞིན་ཕར་ཐོན་ན་ཕར་འཇག་ཆོག་ཆོག་ཚུར་ཐོན་ན་ཚུར་འཇག་ཆོག་ཆོག་རེད། འདི་སྐབས་ལ་སློབ་དཔོན་ཐོན་མི་གི་བྱས་ས་དེ་རེད་མ་འཇག་ཡོད་གི་ཆེད་ད་འདི་བར་མཚམས་ལ་འདི་བཞག་ད་འདི་བཞག་ན་ཡང་ང་ཚོ་འཇག་ཆོག་ཆོག་བྱས་ཡར་འཇག་མར་འཇག་འགྲོ་འདུག་ཨོ་དེ་དེ་གི་ཡིན་ས་རེད་དེ། ཨོ་ཕར་ཚུར་མ་འཇག་ཡོད་བྱས་དེ་འདི་ཟེར། འདི་བྲིས་མེད་ན་སྔོན་འཇུག་དང་རྗེས་འཇུག་ནང་མེད་རྒྱུ་དང་སྔོན་འཇུག་ནང་ཡར་འཇག་མར་འཇག་དེ་ནས་ ཕ་ཡུལ་འབྲོག་པའི་སྤུ་གུ་ནང་བཞིན་བྱས་ནས་འབའ་དེ་ཚོ་ཕར་ཚུར་འདྲི་དེ་དེ་ག་ལ་སྤུ་གུའི་པ་ཕ་འདི་རེད་དེ་རེད་ལབ་ཡ་ཁ་ཁྱེར་མི་མི་ཆགས། འོ་དེ་ནང་བཞིན་ཆགས་འགྲོ་གི་ས་ར་བ། དེ་འདྲའི་མ་ཆགས་པའི་ཆེད་དུ་འདིར་བྲིས་པ་རེད། འདི་ལ་མིང་ག་རེ་ལ་སྲོག་ཡི་གེ་ལ། སྲོག་ལབ་དགོས་ཡ་དོན་དག་ག་རེ་རེད་ཟེར་ན། སྲོག་ཁོ་རང་ངོས་ནས་ཡི་གེ་མ་རེད། ཡིན་ན་ཡང་ཡི་གེ་ལ་ཨ་ནི་ཚེག་དེ་མེད་ན་ཡི་གེ་གི་བྱ་བ་ཆེ་ནས་བྱེད་ནུས་ཡོད། མི་འདྲ་པོ་ཅིག་ལ་ཆ་བཞག་ན། སྲོག་དེ་མི་མ་རེད། ཕོ་མ་རེད། མོ་མ་རེད། མ་ནིང་གང་ཡང་མ་རེད། དེ་ནི་མི་ལ་སྲོག་མེད་ན་རོ་རེད། སྲོག་ཞུགས་པ་ལ་བརྟེན་ནས་མི་གི་བྱ་བ་བྱེད་ཐུབ། ཡིན་ན་ཡང་སྲོག་ཁོ་རང་མི་མ་རེད། དེ་ནང་བཞིན་གྱི་ཚེག་དེ་ཡི་གེ་མ་རེད། ཡིན་ན་ཡང་ཚེག་མ་ཞུགས་པ་ལ་ཡི་གེ་གི་བྱ་བ་བྱེད་ཐུབ་ཡོད་མ་རེད། དེ་ཡིན་ཙང་འདིར་མིང་ག་རེ་བཏགས། སྲོག་གི་ཡི་གེ་མིང་བཏགས་ཡིན་ས་རེད་བ། དེ་ལ་ཨ་ནི་ཚེག་ནང་གི་འདིར་བྲིས་དེར། ཏུན་ཧོང་ཡིག་རྙིང་ནང་ལོགས་ལ་ཨ་ནི་གཉིས་བྲིས་ཡོད་ས་རེད། དེ་ག་འདྲ་ཟེར་བྲིས་ཡོད་རེད་ཟེར། དཔེར་ན་བུམ་པ་དང་ཀ་བ་ཟེར་བ་ལྟ་བུ་བྲིས་ན། དེ་ཚོ་འདི་འདྲ་བྲིས་ཡོད། དཔེར་ན་བུམ་པ་དང་ཀ་བ་འདྲ་ཅིག་ཡོད་ན་རེད་བ། བུམ་པ་ཟེར་བའི་སྐབས་ལ་གཉིས་བྲིས། གཉིས་བྲིས། དེ་ནས་ཀ་བ་ཟེར་ན་གཉིས་བྲིས། ཀ་དང་བ་གཉིས་བར་མཚམས་ལ་གཅིག་མ་གཏོགས། བུམ་པ་གཉིས་བར་མཚམས་ལ་གཅིག་མ་གཏོགས་བྲིས་ཡོད་མ་རེད། ཁོ་གཉིས་གཅིག་པ་ར། བུམ་པ་ཟེར་མཉམ་དུ་ཀློག་དགོས་ར། དང་ཟེར་ཁ་ཁ་ཀློག་དགོས་ར། ཀ་བ་ཁ་ཁ་ཀློག་དགོས་ར། འོ་ད་ཚེག་འདི་འདྲ་བྲིས། དེ་ཡང་ཏུན་ཧོང་ཡིག་རྙིང་ནང་ལོགས་ལ་ཁོ་གོང་རིམ་ལ་བྱས་ན་གནའ་སྔ་མ་སྔ་མ་ཡི་གེ་བཀས་བཅད་རིམ་པ་དང་པོ་གཉིས་པའི་སྐབས་ཀྱི་ཡི་གེ་དེ་འདྲ་བྲིས། བཀས་བཅད་གཉིས་པ་གསུམ་པ་ནས་ཕར་སླེབས་ཚར་དུས་ག་ལ་ཚེག་གཅིག་མ་གཏོགས་མེད་པ་བཟོ་ཚར། སྔོན་མ་ཁྱེད་ཚོས་དབྱེ་ཀློག་བྱེད་དུས་སྐབས་ཕར་ཚུར་མ་བརྗོད། དེ་འདྲས་མ་བཟོ་ན་ཁ་ཤས་ཀྱིས་ཀློག་མི་ཤེས་ག་ད་བུ་པ་དང་ཀ་བ་ཨ་འདྲས་ཆགས་ཀྱི་རེད་བ། དེ་འདྲས་མ་ཆགས་པའི་ཆེད་དུ་བུ་པ་གཉིས་བར་མཚམས་ལ་ཚེག་གཅིག་མ་གཏོགས་མ་བརྒྱབ། ཨ་ནི་ཏོག་ཙམ་བཞག་གི་དེ་བུམ་པ་དང་ཀ་བ། འདི་བྱས་ཙང་དཔེ་སྲོལ་ལ་ངན་པ་བཏང་ཤག་དེ་དུས་སྐབས་ཁོ་ཤེས་བྱའི་ཚད་གཞི་དེ་ཚད་མཐོ་པོ་སླེབས་མེད་པ་ཡིན་ཙང་ནས་རྒྱ་ཆེའི་མང་ཚོགས་ཀྱི་ཡི་གེ་ཀློག་དུས་སྐབས་ལ་དཀའ་ངལ་འཕྲད་འོང་ཟེར། དེ་འདྲས་མ་འཕྲད་པའི་ཆེད་དུ་དེ་འདྲས་བཟོས་པ་རེད། ད་བཀས་བཅད་གཉིས་པ་གསུམ་པ་ནས་མར་སླེབས་འོང་དུས་དེ་དཀའ་ངལ་དེ་སེལ་ཚར། རྒྱ་ཆེའི་མང་ཚོགས་སྐད་དང་ཡི་གེ་གཉིས་བར་མཚམས་ལ་བར་ཐག་ཉེ་པོ་ཆགས། ཨ་ནི་ཡི་གེ་ཕལ་ཆེར་ངེས་ཅན་འགྲོ་འོང་དུས་ཕར་ཀློག་འོང་དུས་སྐབས་ལ་དེ་དཀའ་ངལ་དེ་ཡོད་མ་རེད། དཀའ་ངལ་དེ་མེད་དུས་སྐབས་ལ་ཚེག་དེ་ཕར་མེད་པ་བཟོས་ཤག་དེ་ནས་དེ་རིང་ཁ་སང་ཚེག་གཅིག་མ་གཏོགས་ཡོད་མ་རེད། ད་དུས་རབས་21ནང་སླེབས་འོང་དུས་སྐབས་ལ་ཕྱི་རྒྱལ་སྡོད་མཁན་པོ་དེ་ཚོ་དེ་འདྲས་བཟོ་རྒྱུ་མི་འདུག་བུམ་པ་ཟེར་དུས་སྐབས་ལ་དཔེར་ན་འདི་ལ་བུམ་པ་ཨ་ནི་དང་ཨ་ནི་སྟོང་པ་བཞག་དགོས་འདུག་ང་ཚོ་དབྱིན་ཇི་གི་ཡི་གེ་དེ་བར་མཚམས་སྟོང་པ་དེར་མིང་ག་རེ་ལབ་དགོས། སི་པེ་སི་ལ་སྐྱེ་ས་སྟོང་པ་བཞག་དགོས་ར། དཔེར་ན་དབྱིན་ཇི་ལ་ཟེར་ན་ཁ་ཐུག་གི་འདུག་དཔེར་ན། ད་འདི་སྟོང་པ་བཞག་དགོས་ར་འདི་འདྲ་བྱས་ནས། ཨོ་དེ་གི་སྟོང་པ་བཞག་ཡ་གི་ཚད་འདྲ་བ་དེ་སྟོང་པ་བཞག་དགོས་ཀྱི་འདུག་ཟེར་ད། ད་གལ་སྲིད་སྟོང་པ་མ་བཞག་ན་དེའི་ཚེག་ག་རེ་ཚེག་གཉིས་བྲིས་དགོས་ཀྱི་འདུག་ཟེར། དེ་ལ་ངས་ད་ག་ས་མ་རེད། ཕ་གི་དཔེ་དེ་རེད། ཁོ་འདི་འདྲས་དཔེ་སྐད་ཡིག་ཐོག་ལ་ཉམས་ཞིབ་ཞེ་པོ་བཟོ་དེ་གི་ག་རེ་པད་མ་གི་ག་རེ། བླ་མ་པད་མ་དབང་གྲགས། དཀའ་ལས་མང་པོ་རྒྱག་རེད། དཀའ་ལས་མང་པོ་རྒྱག་རེད། དཔེ་དེ་བསྡད་སོང་། ང་ལ་མེར་དོ་ཚུལ་བཏང་སོང་། དེ་ང་དཔེ་དགའ་ས་ཆེན་པོ་ཐོབ་སོང་། དེ་ནས་ཚེག་འདི་རེ་གཉིས་བྱས་ནས་ཏུན་ཧོང་ཡིག་རྙིང་ལ་ཁོ་རང་ཡག་པོ་དེ་ཏག་ཏག་ཁོ་ཏུན་ཧོང་ཡིག་རྙིང་དེ་འདྲས་མཐོང་ཡོད་མ་རེད། ཁོ་ཕྱི་རྒྱལ་མི་གི་ད་ནི་བོད་པ་ཕྱི་རྒྱལ་བྱེད་མཁན་དེ་ཚོ་ལ་འདི་འདྲའི་ཀློག་སྟངས་ཀྱི་དཀའ་ངལ་འཕྲད་འོང་དུས་སྐབས་ད་རིག་པ་བཏང་བྱས་ནས་ཚེག་གཉིས་དགོས་ཀྱི་འདུག་ཚེག་གཉིས་འདི་འདྲ་རྒྱག་དགོས་ཀྱི་འདུག་ཟེར་ནས་ལབ་ཡོང་། དེ་བྱས་ཙང་ཏུན་ཧོང་ནང་ལོགས་ལ་དེ་ངས་དེ་འདྲའི་དཀའ་ངལ་འཕྲད་པ་ཡོད་ཙང་རེ་གཉིས་གཟིགས་རོགས་བྱེད། ད་ད་ལྟ་བྱས་ཙང་འདི་ཚོ་བར་དུ་ཚོ་ཚེག་གཉིས་དགོས་ཀྱི་འདུག་ད་ང་ཚོ་དེ་རིང་བར་བཤད་མི་རོགས་རེད། ཤེས་ས་རེད་བ་དེ། ཚེག་དེ། ད་གསུམ་པ་དེ་ཤད། ཤད་ཡི་གེ་འདི་ཚོ་ལ་བཅད་ཀྱི་ཡི་གེ་ལ། ཡི་གེ་ལ་གྲོགས་བྱེད་པ་འདི་ཚོ། འོ་ཡ། དེ་ནས་ཡི་གེ་ལ་གྲོགས་བྱེད་པ་འདི་ཚོ་ལ་འཇམ་མགོན་ས་པཎ་གྱིས་ད་ཡི་གེ་ལ་རྐྱེན་བྱེད་པ་རེད། གྲོགས་བྱེད་པ་རེད། དེ་ནས་དེ་འདྲ་ཡིན་ས་རེད། འདི་ཚོ་ལ་ད་ཡི་གེ་གི་རྐྱེན་བྱ་དགོས་རེད་ཟེར་ཏེ་སྐྱོན་ལྡན་རིག་པའི་རལ་གྲི། དེ་ལྟ་ན་ཤོག་གུ་ཡང་ཡི་གེ་ལ་གྲོགས་བྱེད་ཀྱི་ཡོད་རེད། སྣག་ཚ་ཡི་གྲོགས་བྱེད་ཡོད་རེད། སྨྱུ་གུ་གྲོགས་བྱེད་ཡོད། མཐའ་ལ་ཐིག་རྒྱག་ཡི་དེ་གྲོགས་བྱེད། དེ་ཚོ་གང་ག་བཅད་ཀྱི་ཡི་གེར་བྱས་ན་བཅད་ལ་མི་དང་མཐའ་མི་འདུག་ཟེར་རེད། དེ་འདྲས་བརྩེ་བ་གཏོང་རེད་བ་དེ། ཨོ་ཡ། འདི་ཚོ་ལ་ཤད། ཤད་དེ་ལ་གཅིག་ཤད་གཉིས་ཤད་ཨ་ནི་བཞི་ཤད་སྒྲིག་ཤད། ཨ་མ་རེད། ཁ་ས་སྒྲིག་ཤད་ཨ་ནི་སྒྲིག་ཆས་སྤུས་ཤད་གཏད་ཤད་ཟེར་ནས་གཅིག་གཉིས་གསུམ་བཞི་ལྔ་དྲུག་ཤད། གཅིག་ཤད་ཟེར་མཁན་དེ་ག་བ་རྒྱག་དགོས་རེད་ཟེར་ན་ཚིག་ལྷུག་མཐའ་ལ་བྲི་དགོས། ཚིག་ལྷུག་ཟེར་ན་མིག་དང་རྣ་བ་དང་སྣ་དང་སྣ་རྣམས་ལ་དབང་པོ་ཟེར་བ་ཡིན་ཟེར་བ་ལྟ་བུ་དེ་ལ་ཤད་རེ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 ་བྲི་དགོས། དེ་ལ་ཚིག་ལྷུག་ཟེར། ཚིག་ལྷུག་ཐུག་ཐུག་ཡིན་ན་མིག་དང་རྣ་བ་དང་ཡི་གེ་རེ་རེ་གཅིག་གཉིས་མ་གཏོགས་མེད་ན་འདྲ། ཡང་རིང་པོ་དེ་ལྟ་བུའི་གོ་འཕང་མཆོག་མ་ཐོབ་པའི་སྐྱེ་བ་ཐམས་ཅད་དུ་ཡང་རྒྱལ་བའི་བསྟན་པ་ལ་དེ་ཐོས་པ་དང་བསམ་པ་དང་སྒོམ་པ་རྣམ་པར་དག་པ་སྒྲུབ་པའི་དེ་ཤ་སྟག་ཏུ་ཐོབ་པ་ཇི་ན་ལ་ཧ་ལ་ཟེར་བྱས་ན། ཤད་གཅིག་རྒྱག་གང་ཅི་ཚིག་ལྷུག་ཚིག་རིང་པོ་ཐུང་ཐུང་ཚིགས་བཅད་མེད་མཁན་གང་ཡིན་པ་དེ་ལ་ཤད་གཅིག་རྒྱག་དགོས་རེད། ཤེས་ས་རེད་བ། དེ་ཚིག་ལྷུག་མཐའ། ད་གཉིས་པ་དེ་ཚིགས་བཅད་ན་ག་ས་ཤད་གཉིས་དེ་ཤད་གཉིས་དེ་ག་འཁྲུག་དགོས་རེད་ཟེར་ན་ཚིགས་བཅད་མཐའ་འཁྲུག་དགོས་རེད་ཟེར། གསལ་བཤད་པ་ནི་གཞན་སྡེ་ཕྱིར་ཤད་གཉིས་འཁྲུག་དགོས། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ན་ཤད་གཉིས་འཁྲུག་དགོས། དེ་དང་དེ་ནི་མདོ་བཞིན་དུ་ཤད་གཉིས་གཉིས་འཁྲུག་དགོས། ཤེས་ས་རེད་བ། ཁྱོད་ག་ཚོད་ངས་བྲིས་དེ་ཚོ་ལ་ཤད་བྲིས་ཡོད་མ་རེད་ག་ངས་མ་དེ་ཚོ་དེ་ཚོ་ཚིགས་བཅད་བྲིས་དུས་སྐབས་ལ་ཤད་གཉིས་གཉིས་འཁྲུག་དགོས། འོ་ཡ། ད་ཚིགས་བཅད་ཡིན་པ་ལ་ཤད་གཅིག་མ་གཏོགས་མ་ཐོབ་ས་མི་སེར་ག་རེ་ཡོད་རེད་ཟེར་ན། རྗེས་འཇུག་ག་གི་མཐའ་དེ་རེད། མཐའ་ལ་རྗེས་འཇུག་ག་ཁྱེར་ཤོད་ན། དེ་ནས་ག་གི་རྐང་པ་དེ་ཤད་གཅིག་གི་གོ་ཆོད་བྱས་ན། ཨ་ནི་ཤད་གཅིག་མ་གཏོགས་རྒྱག་དགོས་མ་རེད། འོ་དེ། དེ་ནས། དེ་གསུམ་པ། བཞི་ཤད། བཞི་ཤད་དེ་གང་རྒྱག་དགོས་རེད་ཟེར་ན་ལེའུ་ཆེན་པོ་རྫོགས་པ་དང་དོན་ཚན་ཆེན་པོ་རྫོགས་པ་དང་ལེའུ་མཚམས་སུ་བཞི་ཤད་དགོས་ཟེར། དོན་ཚན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཞེས་བྱ་བ་རྫོགས་སོ་ཟེར་བ་ལྟ་བུ་ཤད་གཅིག་རྒྱག་ཤེས་ས་རེད་བ། ཨ་ནི་མངོན་པར་རྟོགས་པའི་རྒྱན་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་བཀའ་གཏེར་དང་པོའོ་ཟེར་བ་ལྟ་བུ་དོན་དག་ཆེན་པོ་དེ་ཚོ་རྫོགས། ལེའུ་ཆེན་པོ་རྫོགས་པ་ཡིན་ན་འདྲ། བསྟན་བཅོས་ཆེན་པོ་རྫོགས་པ་ཡིན་ན་འདྲ། དོན་ཚན་ཆེན་པོ་རྫོགས་པ་ཡིན་ན་འདྲ། དེ་འདྲ་རྫོགས་འགྲོ་དུས་སྐབས་ལ་ཨ་ནི་ཤད་ཅིག་བྲིས་དགོས་ཡོད་རེད། དེ་ནས་སྒྲིག་ཤད་ཟེར་མཁན་དེ་མིང་ག་རེ་བྱས་ནས་བཏགས་པ། གནའ་སྔ་མོ་འདུག་བྱས་ནས་སྒྲིག་ཤད་པ་ནང་བཞིན་བྲིས་དགོས་ས་རེད་བ། སྒྲིག་ཤད་པ་ནང་བཞིན་འདི་ཞེ་དྲག་བྱས་ཡོད་ས་མ་རེད། སྒྲིག་ཤད་འདི་རེད། ད་དེའི་ཕྱིས་སུ་ཁོ་གཉིས་རྒྱལ་པོ་བཟོ་ཡ་བྱས་ནས་འདི་འདྲ་བྱས། འོ་འདི་ལ་སྒྲིག་ཤད། སྒྲིག་ཤད་པ་ནང་བཞིན་བྱས་འདི་ག་བྲིས་དགོས་རེད་ཟེར་ན། ང་ཚོས་དཔེར་ན་ག་རེ་ཟེར་སྐད་ཆ་དང་གཞུང་གི་དོན་ཚན་འདྲ་ཡོད་ར། དཔེར་ན་ཆ་བཞག་ན་གསལ་བཤད་བྲིས་ཚར་བའི་རྗེས་ལ་གཉིས་པ་གདམས་ངག་བཤད་པ་ལ་ཟེར། གསལ་བཤད་22་དེ་རྫོགས་ཚར་བ་དེ་གཉིས་པ་གདམས་ངག་བཤད་པ་ལ་ཟེར་བ་ལྟ་བུ་དེ་ཚོ་ཚང་ལ་བྲིས། ད་ག་ནང་བཞིན་གྱི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་བཀའ་གཏེར་དང་པོ། ད་བཀའ་གཉིས་པའི་མགོར་ཁེལ་འོང་དུས་ག་ལ་འདི། བཀའ་དང་པོའི་གི་མཐའ་དང་གཉིས་པའི་མགོ་གི་དང་ཚ་ལ་གི་འདི་ཆོག་དགོས་རེད། འོ་དེ་ནས་ཟིན་འགྲེལ་བཤད་རྒྱག་དེ་ནས་འདི་ལ་ག་རེ་ཟེར་རིན་ཆེན་སྤུས་ཤད། གནའ་སྔ་མོ་ཡིན་ན་རིན་ཆེན་སྤུས་ཤད་ཟེར་མཁན་དེ་འདི་རེད། འདི་བྲིས་འོང་ས་ར། ཡི་གེ་ལ་འདི་ནས་བ་ཚ་ལ་བྲིས་ཤག་ད། ད་དེ་ཕྱིས་སུ་དེ་ནས་དེ་མགོ་ལ་ཡར་ཞིག་ཉིད་རྒྱལ་པོ་ཚོ་རྐང་པ་འདྲ་ཞིག་བཏགས། ད་དེ་ཕྱིས་སུ་མར་མགོ་གཞུག་ལོག་འདི་འདྲ་ཞིག་བྲིས་ཤག་འདི་ལ་མིང་ག་རེ་ཟེར། རིན་ཆེན་སྤུས་ཤད། རིན་པོ་ཆེ་ཡར་སྤུངས་པའི་ཤད་འདྲ་བོ་ཅིག་རེད། འདི་གང་བྲིས་ཡོད་རེད་ཟེར་ན། ང་ཚོས་ཡི་འདུག་སེ་ཡིག་འབྲུ་གཅིག་བྲིས་ར། དཔེར་ན་དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས་ཟེར་ན་མཚོན་བྱེད་གཅིག་ཡི་གེ་རེད་བ། དེ་མར་ཤད་ཆུང་གཅིག་གི་ཚིག་རྐང་གཅིག་རེད་བ། དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ན་ས་ཆ་ནས་དེ་འདི་སླེབས་ཞུ་ན། ཁོ་རང་ཚོ་པར་སྐྲུན་ནང་ཡོད་ད་མཚོན་བྱེད་གཅིག་འོག་མ་ལྷུང་ཚར་ར། རོགས་པ་ཡོད་མ་རེད་བ། འོ་ཡ་དེ་ལ་རོགས་པ་གི་ཚབ་ལ་འདི་བྲིས་དགོས་རེད་ཟེར། ཤེས་སོང་། དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ཟེར། ད་ནི་དེ་འོག་མ་ལྷུང་ཚར་ར། ཨ་ནི་འདི་བྲིས་དགོས་རེད་ཟེར། གསལ་པོ་ཆགས་སོང་། འོ་ཡ། ད་འདི་བྱས་ས་ཉིས་དེ་ཡོད་མ་རེད་ཁོ། དེ་རིང་ཁ་སང་འདི་ཁྱོན་བེད་སྤྱོད་མ་གཏོང་ན་ཡག་གི་མ་བྲིས་ན་ཡག་གི་འདི་རྙོག་དྲ་མེད་ས་རྙོག་དྲ་ཅི་རེད་ཟེར་ན། བྲིས་ན་འགྲིག་པ་རེད། མ་བྲིས་ན་འགྲིག་པ་རེད་ཟེར་ལབ་ཡོད་རེད། ད་དཔེར་ན་ང་ཚོ་ཀམ་པུ་ཊར་ནས་ཡི་གེ་བཟོ། དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ཟེར་ནི་དེ་མར་ལྷུང་ར་འདི་བྲིས། ད་དེའི་རྗེས་ལ་ཀམ་པུ་ཊར་ནས་ཡི་གེ་དེ་ཡར་བལྟས་ཚེ་ཆེར་གཏོང་། མར་བལྟས་ཚེ་ཆུང་གཏོང་ཟེར། ད་ཁོ་ཡང་ཡར་སོ་ཡར་འགྲོ་མར་འགྲོ་ཟེར་ཁོ་ནོར་ཚར། དེ་གི་འདི་དེ་རིང་ཁ་སང་འདི་བེད་སྤྱོད་མ་གཏོང་ན་ཡག་གཏོང་དགོས་མ་རེད། སྔས་མ་བེད་སྤྱོད་གཏོང་ཡོང་རྒྱུ་དེ་ཚོ་ལ་འགྲེལ་བཤད་རྒྱག་ཐུབ་ད་ལྟ་དེ་རེད། ཤེས་ས་རེད་བ། འོ་དེ་ཡག་པོ། ད་འདི་ལ་སྟིང་ཤད། སྟིང་ཤད་ཟེར་དུས་ག་ལ་ས་དང་རྡོ་དངོས་གནས་ལས་ལས་འཇུག་དངོས་གནས་ས་དང་རྡོ་ནང་ལ་ཡ་དཔེ་ཆ་ཟེར་དེ་ཡ་ཡོད་ག་གེ་ཅིག་ཡོད་ཀྱི་མ་རེད། མི་བསམ་མི་ནང་ནས་དེ་ཡ་ཅིག་དེ་ཡི་ཐོག་ཕར་ནས་ས་དང་རྡོ་ལ་ཡ་དེ་ནས་མ་གཏོགས་ས་སྐོམ་པོ་དང་རྡོ་སྐོམ་པོ་དང་དཔེ་ཆ་དེ་བ་ག་གེ་ཅིག་ཡོད་མ་རེད། དེ་ག་གེ་ཅིག་ཡོད་མ་རེད། དེ་ནས་རྒྱ་ཆེའི་མང་ཚོགས་ཀྱི་སྲོག་ལས་འདུ་བ་དང་བསྟུན་ནས་ས་གི་ནང་ནས་དེ་ན་གོང་ཚད་ཆེ་ཡག་འདྲ། མི་གི་ཁོག་པའི་ནང་ནས་ཚུར་ལེན་ན། གོང་ཚད་མེད་མཁན་ལ་སྣང་བ་ཤར་བསྡད་མཁན་གྱི་མི་གི་སྲོག་ལས་ཀྱི་ལྗིད་པོ་དེ་རིགས་བྱས་པ་དེ་ཚོ་གི་ཆེད་དུ་ད་ས་ངོ་དེ་ནང་ནས་ཡར་ལས་རྡོ་ངོ་ནས་ཡར་དེ་ནང་ནས་ལས་གི་འཇུག་དེ་ཚོ་ལ་ད་འདྲེས་སུ་རྒྱག་བྱས་ནས་ལས་མི་གི་དྲིན་འཇུག་མེད་ད་ས་རྡོ་ནང་ནས་ཡར་ལས་འཇུག་ཡིན་ཟེར་ཡག་དེ་འདི་ལ་སྟིང་ཤད་ཤེས་ས་རེད་བ། འོ་དེ་ང་ཚོ་སྟིང་ཤད་དེ་རེད། འདི་རེད་ཡོད། ང་ཚོ་ད་དེ་ལས་གི་འཇུག་དེ་འདྲ་མང་པོ་འདི་ཡ་ཡོད་དེ་ཚོ། ད་དེ་ཚོ་མང་པོ་ཞིག་ཤེས་ཡ་མི་འདུག་པ། དེ་ཡང་འདི་ཚོ་ཆོས་ལུགས་དང་འབྲེལ་བ་ཡོང་དུས་སྐབས་ལ་ཆོས་ལུགས་པ་ཁག་ཅིག་ཕུང་དགོས་རེད། དེ་ཚོ་ཆེན་རེད། གནས་ལུགས་བཤད་དུས་སྐབས་ལ་ཆོས་ལུགས་ལ་ཕུང་འགྲོ་དེ་ང་ཚོའི་མི་རིགས་འདི་གི་ད་ཁ་ཐུག་ཤོས་དེ་འདི་རེད། འོ་ད་འདི་ལ་མིང་ག་རེ་ཟེར། སྟིང་ཤད་ཟེར། འོ་ཡ། ད་བོད་ལ་དམིགས་བསལ་ཆེ་ཆེ་ཅིག་ག་རེ་རེད་ཟེར་ན། ང་ཡིག་མ་གཏོགས་ཡིག་ཤད་བ། ཚེག་མེད་དེ་ཚོ་ཤིན་ཏུ་འབད། ང་དང་དཔེར་ན། མཐོང་འདྲ་ཟེར་བྲིས་ན་འདི་ཤད་བྲི་དགོས་འདུག་མིག་གིས་གཟུགས་མཐོང་ཟེར་དུས་སྐབས་ལ་འདི་ཚེག་བྲི་དགོས། ད་དཔེར་ན་ཨ་ནི་འདྲ་ཟེར་བྲི་ཁ་བྱས་ན་འདི་ཚེག་བྲི་རྒྱུ་ཡོད་མ་རེད། རྗེས་འཇུག་ང་མ་གཏོགས་ཡི་གེ་དང་ཤད་གཉིས་ཀྱི་བར་མཚམས་ལ་ཚེག་བྲི་རྒྱུ་ཡོད་མ་རེད་ཟེར། ཤེས་ས་རོ། ང་ཡིག་དམིགས་བསལ་གྱི་ཕར་ཕུད། དེ་མ་ཡིན་པ་ད་རྗེས་འཇུག་དང་ལྟར་མི་ག་རེ་ཡིན་ན་ཡང་ཡི་གེ་དང་ཤད་གཉིས་ཀྱི་བར་མཚམས་ལ་ཚེག་ཁྱོན་ནས་བྲི་རྒྱུ་ཡོད་མ་རེད། ང་དེ་དམིགས་བསལ་བྱས་ནས་ཚེག་བྲི་དགོས་རེད། ང་དམིགས་བསལ་གཏོང་དགོས་རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་ལ་ང་དེ་རྩ་ཆེན་པོ་ཞེ་དྲག་ཡིན་ཟེར་དེ་གི་ཡིན་རེད། གནའ་སྔ་མ་ང་བྲིས་ད་དེ་རིང་ཁ་སང་ཀམ་པུ་ཊར་ནང་ཁོ་ཚད་ཡོད། གནའ་སྔ་མ་ང་བྲིས་དུས་སྐབས་ཨ་འདྲས་བཟོས་ནས་བྲིས་ཡོད་ར། ད་འདི་ནས་མར་ཤད་ཨ་འདྲས་རྒྱག་རྒྱག་དུས་སྐབས་ལ་པ་རེ་འགྲོ་དགོས་ས་ར། ཨ་ནི་པ་དང་ནོར་འགྲོ་དུས་སྐབས་ལ་མགོ་ལོག་བཙལ་འགྲོ། དེ་མི་གཏོང་བའི་ཆེད་དུ་འདུག་སེ་ཚེག་རྒྱག་བཞག་ན་འདི་རེད། རྐང་པ་ཚིག་ཀྱང་འདི་མ་ཐུབ། ཁོ་གཉིས་ག་ཚད་ཐུབ་ཡོད་ན། མི་ཚོགས་དང་འདྲ་མ་སོང་། ཕར་ཕྱོགས་མི་དང་ཚུར་ཕྱོགས་ཀྱི་མི་ལག་པ་བཏང་རེས་ག་ཚད་བྱེད་ཀྱི་ཡོད་ན་མེད་ན་ཁོ་གཉིས་ཁང་པ་སྒོ་ཁ་ཁ་ཡིན་ཟེར་རྟགས་རྒྱག་ས་ར་དེ། ཨོ་དེ་གི་འདི་ང་དང་མ་ནོར་བའི་ཆེད་དུ་རེད་ཟེར་བ། ད་དེ་ནས་ཡིན་ན་མི་ཁ་ཤས་ཀྱིས་དོགས་པ་ཟ་ག་རེ་ཟེར། རྗེས་འཇུག་ན་ལ་དེ་འདྲས་བཟོ་གི་ཐུབ་ས་རེད་ཟེར། ཚེག་རྒྱག་གི་ཐུབ་ས་ཅི་རེད་ཟེར། འདི་ནས་མར་ཤད་ཐོན་འདི་ཀ་མ་རེད་འགྲོ་གི་འདུག་བ་ཟེར། དེ་འདྲས་ལབ་གི་ཡོད། དེ་གནའ་སྔ་མ་དེ་ཟེར་མ་འདྲ་ལེན་རྒྱུ་རེད། ང་དེ་སྔ་མ་འདི་འདི་མ་ཐོག་མེད་ར། ང་དེ་སྔ་མ་མར་རིང་པོ་འཐེན་ཡོད་ཙང་འདི་ནས་བཟོ་ན་ར་ཁོ་མར་འདི་ནས་བཟོ་ནས་བྲི་གི་ར། དེ་ཟེར་མ་འདྲ་ལེན་རྒྱུ་རེད། དེ་དྲག་ས་རེད། ཡིན་ན་དོགས་པ་ཟ་ཤོས་དེ་ར་དེ་རེད། ར་དེ་ནི་དེ་སྔ་དངོས་གནས་ར་ཆགས་འགྲོ་ཡ་ར་ཟེར་འདུག་བ་དེ་རེད། དེ་བྱས་ཙང་ད་སྔས་མ་འདི་འདྲའི་ཁ་ཤས་ནོར་མྱོང་ཡིན་གྱི་རེད། གནའ་སྔ་མའི་མི་དེ་ཚོ་ནོར་མྱོང་དུས་སྐབས་ལ་དེ་མ་ནོར་ཡ་ཆེད་དུ་འདི་བྲིས་ཡིན་གྱི་རེད། འདི་ཚོ་དེ་འདྲའི་ནོར་ཡ་གི་རྙོག་དྲ་ཞེ་དྲག་བྱུང་མྱོང་མེད་ཡིན་གྱི། མ་བྱུང་བ་ཡིན་དུས་སྐབས་ལ་མ་བྲིས་ལེ་ཡིན་གྱི། ད་ཚད་པ་ར་བྱས་ཟིན་ན། འོ་དེ་འདྲ་རེད། དེ་ད་དེ་རིང་ང་ཚོ་ཆུ་ཚོད་ག་ཚོད་རེད་སོང་། འོ་ད་ཟིན་གྱི་དེ་སྐར་མ་50་ཏག་ཏག་50་ནས་ཡར་ཞེ་དྲག་བརྒལ་ཉན་མ་རེད། འོ་དེ་རེད། ད་དེ་མཐའ་ར་ན་ཚིག་གི་ལམ་མེད་མ་བསྒྲགས་པ། དོན་གྱི་འབྲས་བུ་དབྱེ་གསལ་བའི། ལེགས་བཤད་ལྗོན་པའི་དབང་པོ་ནི། དབྱངས་ཅན་དགྱེས་པའི་རྡོ་རྗེ་དཔལ་ཟེར་ངེས་ཀྱི་གདམས་སུ་སྦྱར་བ་དེ་ག་རེ་ཟེར་ན། དེ་ནས་ཚིག་གི་ལམ་མེད་མང་པོ་བྲིས་མེད། དོན་གྱི་འབྲས་བུ་གང་ག་རྡོག་རྡོག་ཡོང་ངེས་ཀྱི་གཞུང་དེ་དབྱངས་ཅན་དགྱེས་པའི་རྡོ་རྗེ་གིས་གཟིགས་པ་ཡིན་ཟེར་ལ། འོ་ང་ཚོས་ཁ་སང་ཆ་རྣམ་པར་ཕྲལ་ཏེ་དོན་དག་རྡོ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 ག་ར་ཟེར་ཡིན་པའི་སྐད་ཆ་རེད། མཐའ་དཔྱད་བཟོ་ཡོད་མ་རེད། རྒྱས་བཤད་བཟོ་ཡོད་མ་རེད། སྤྲོས་བཤད་བཟོ། ངས་བསམ་པ་ཁ་སང་དེ་རིང་ཞལ་དཀར་འདྲ་ཟེར་ཁྲིད་བཞག་ཨ་ནི་སང་ཉིན་ང་ཚོ་ལྷན་ལྷན་འདྲ་ཟེར་བསྡད། ཨ་ནི་དེ་ཚེ་ཤེལ་དཀར་ཁྲིད། ཤེལ་དཀར་དེ་ལྟོ་རོ་མོ་ར་ཟེར་བཤད་སོང་། ད་དེ་རིང་རྫོགས་ཚར་སོང་། དེ་བཞག་བཞག་པ་དེ་ནི་ཨ་རེད། དེ་ཚ་ཡ་བཟོ་ཞོག་ག་དེ་རྗེས་ལ་ང་ཚོ་ཡིག་ཆ་ཡག་པོ་རག་སོང་དུས་འོག་ནས་མར་དཀའ་གནད་བཟོ་ཡ་མེད་ཡོང་། དེ་ཚོ་ལོ་རྗེས་མ་དེར་ཅི་ཅི་དེ་ས་རག་ན་ཅི་ཞིག་དེ་བཞག་བཞག་པ་དེ་རེད། འོ་ཡ་ཡ་བུ་དགའ་ཞིག་རེད།